ག་ཚོད་རེད། གྲགས་ཐུབ་མ་རེད་པ། ཧ་གོ་མ་རེད། དཔེར་ན་འཇམ་དཔལ་དགོངས་ཆོག་རེད་རེད། ལྷ་ཚེ་སྒྲུབ་ན་དེ་ཚོ་ཆོས་སྐྱོང་སྲུང་མ་དེ་ཚོ་གང་ག་ཕར་གཏོར་ནས་ཁོ་ཚོ་ལ་ཤེས་བྱེད་ཡ་མི་འདུག་ཁོ་ཚོ་ལ་ཡིད་ཆེས་ཡོད་མ་རེད་པ། མོ་རང་ཚོ་ཡི་ནུས་པ་བལྟས་ཟིན་ཨའོ་ཁོ་ནུས་མེད་ཡང་ས་ནུས་ས་ནུས་རེད་པ། ག་དུས་སུ་ནམ་རེད་ཕན་མ་དང་ཕན་གྱི་ཡོད་རེད་པ། དེར་ཡིད་ཆེས་དགོས་རེད། ཡིད་ཆེས། ཡིད་ཆེས་ཡོད་ནས་ཡོང་གི་རེད། ཡང་དེ་ག་རེ་ཡིན་ན་སོང་ཕན་གྱི་དེ་ཡོང་ཡ་དེ། དེ་རེད། འོ་ཡ། བདེ་སྟོང་དབྱེར་མེད་དུ་ཤེས། འདི་ལྟར་རྒྱན་དུ་བྱས་པའི་བདུད་རྩི་རིལ་བུ་བསྟེན་པའི་ཕན་ཡོན་རྒྱུད་ནས་གསུངས་པ་རྣམས་ཐོབ་པ་དང་ཟེར་བ། བདུད་རྩི་རིལ་བུ་ཟེར་ནི་ག་རེ། བཅུད་ལེན་གྱི་རིལ་བུ། བཅུད་ལེན་གྱི་རིལ་བུ་ཟེར་ནི་ག་རེ། བཅུད་ལེན་གྱི་རིལ་བུ་ཟེར་བ་རེད། དེ་ལྟར་ལོ་80་རེད་སོང་ན་དེ་ཟ་ན་ལོ་16་ནས་ཚོད་དེ་རེད་འགྲོ་གི་རེད་ཟེར་གྱི་ཡོད་རེད། འོ་དེ་ནང་བཞིན་ལོ་དེ་འདྲ་ར་རེད་མ་ཐོག་ནས་ང་རང་སྟབས་མ་རྒས་ཁ་པོ་ཡོད་རེད། ལོ་རྒས་ཁ་པོ། གཟུགས་པོ་ཨོ་ཀ་ད། གཞན་ཤ་ཆེན་བཤད་དེ་བསྡད་དགོས། ཁ་ཤས་ལོ་རྒས་བླ་རྒན་དེ་ཚོ་རེད་འདུག་ད་ལྟ་ཡ་གཟི་བརྗིད་ཆེ་ཆེར་འགྲོ་མཁན་ཁ་ཤས་འདུག་བ། ལོ་ཆུང་ཆུང་སྐབས་རྐང་པོ་མཉམ་དུ་འདུག་འདུག་ཉེས་པ་དེ་ཡོད་ན། བླ་རྒན་རེད་དེ་གཟི་བརྗིད་ཆེ་ཆེར་འགྲོ་མཁན་ས། འོ་དེ་ཚོ་དེ་བདུད་རྩི་རིལ་བུ་ནང་དང་ཡག་པོ་རེད་བ་ཡིན་གྱི་རེད་བ། རེད་བ། དེ་ཚོ་དེ་ནང་ལས་ཟེར་རྟགས་རེད་བ། ཁ་ཤས་དེ་ནི་ཀ་ཚ་འོ་དེ་དེ་འདྲ་རེད་བ། ཁ་ཤས་དེ་ལོ་ཆུང་ཆུང་རྒས་མ་རེད་དགོས་ནས་མ་ལང་ཚ་རྒས་འགྲོ་གི་འདུག་བ། འོ་དེ་ཚོ་འདི་འདྲའི་ནང་ལས་བྱེད་ཀྱི་ཡིན་ན་ཕན་གྱི་རེད། དེ་ཙང་གཏན་དུ་མ་ཉར། ལུས་རྒྱས་ལུས་བདེ་པོ་རེད་དེ་ག་རེ་ཡོད་རེད་བསམ། ཆོས་བྱེད་དགོས་རེད་དེ་བསམ་པ་དེ་དང་ཐུག་ལོ་རྒས་ལང་ཚ་འདི་འདྲ་བྱེད་ངོ་ནས་ཆོས་བྱེད་ཡ་ཡོད་མ་རེད། ཆོས་བྱེད་ཐུབ་ཀྱི་མ་རེད། དེའི་རྗེས་ལ་ཆོས་དེ་ལུས་དང་བྱེད་དགོས་ཀྱི་འདུག་འོ་སུ་སང་དེ་ནས་འཕྲོད་བསྟེན་བྱེད་ཀྱི་ཡིན་ན་ཆོས་ཟེར་རེད་ཡ། ཨོ། ཚེ་འདི་ལ་སྐྱིད་པོ་བདེ་པོ་རེད་ཡ་བསམ་པ་བཏང་ནས་དེ་ནི་བལྟས་སུ་འདུག་ཡ་མ་རེད། ག་རེ་ཟེར། གཟུགས་པོ་ཐང་ཐང་མེད་ན་ཆོས་ཡང་རེད་གི་མ་རེད། འཇིག་རྟེན་ཡང་རེད་གི་མ་རེད། གང་ཡང་རེད་ཐུབ་གི་མ་རེད་བ། དེ་ནང་ལ་དེ་ནི་ཆོས་སྒྲུབ་པ་ལ་ནད་མེད་པ། གཟུགས་པོ་སྟོབས་ཆེན་པོ། དེ་འདྲའི་དགོས་ཡ་ན་ཆོས་བྱེད་པ་སྟོབས་ཆེན་པོ་ཅིག་དགོས་རེད། དེའི་དོན་དུ་ངས་ལུས་འཕྲོད་བསྟེན་དེ་འདྲ་བྱེད་ཀྱི་ཡིན་བསམ་ནས་བསམ་པ་བཏང་ནས་ཆོས་ཡོད་རེད་གང་ག་ཨོ་ཡ། ཆོས་འཕྲོད་བསྟེན་གང་ག་ཡིན་ཡོད་དེ། ཆོས་འཕྲོད་བསྟེན་ཤེས་བྱའི་ཐོག་མང་པོ་བཤད་ཡོད་དེ། དེ་ག་རང་ཚོ་སྣང་ཐོག་ཡོད་རེད། སྤྱི་བཏང་ནས་ཉོན་ཡིན་གྱི་རྒྱག་ར་བྱེད་དགོས་ཀྱི་རེད་བ། དེ་བ་བྱེད་དགོས་རེད། འདི་བ་འཇིག་རྟེན། རྟོགས་པ་ལྷ་ལས་བརྟེན་ནས་མཛེས་བྱེད་མི་ལས་བརྟེན་སོང་ནང་བཞིན། ཕྱི་སྤུས་དག་བྱེད་དགོས་རེད་དུ་ནང་གཙོ་བོ་ནང་གི་འཕྲོད་བསྟེན་རེད་དགོས་རེད། སྣང་ཐོག་བྱེད་ཀྱང་ནང་གི་འཕྲོད་བསྟེན་ད་ལྟ་བ་མི་རེད། ནང་གི་འཕྲོད་བསྟེན་ཨོ་ནང་ཆོས་རིག་པ་མྱོང་བ་ལ་སོགས་པ་ཕྱག་འཚལ་བ་དེ་རིགས་བྱེད་པ་དག་རེད། ཚང་མ་ཆོས་རྒྱག་ཡ་དེ་ངས་ད་འདི་ཤེས་ཡ་ཆོས་རྒྱག་ཡ་དེ་འདི་དག་སོང་བ་དེ་རིགས་ཨོ་ནང་གི་ག་ས་གཙང་སྦྲ་ཕྱིའི་གཙང་སྦྲ་གཉིས་ལ་བརྟེན་ནས་དེ་ནི་ང་རང་ཚོའི་ལུས་ཀྱི་ཚུལ་ཡག་པོ་ཚུགས་རེད་བ། ཕྱིའི་གཙང་མ་གཙང་སྦྲ་བྱས་ནས་ཤེས་བྱ་ནང་བཞིན་རེད་འདུག་རེད། དེ་ཚོ་ནང་བཞིན། ཉ་དེ་ཚོའི་ཆ་ན་ཉེ་ཉེ་བ་རེད་དེ། ཏང་ཟེར་ལ་ཡོད་མ་རེད། ཅི་བུ་ཡ་ཡོད་མ་རེད་བ་དེ། བྱས་ཙང་དེ་བྱེད་དགོས་རེད། དེ་ལྟར་རྒྱན་དང་བྱེད་པ་དེ་རེད། དེ་དྲི་མ་དག་པར་བྱེད་པའི་ཁྲུས་དང་། ཞལ་ལས་འཐུང་ཞིང་ཟེར་བ་ཡང་དེར་བྱད་ཁྲུས་བྱེད་ཡག་རེད་བ། དེ་གུ་ཆོག་རེད་ཟེར། མི་ལ་བྱད་ཁྲུས་གནང་རོགས་བྱེད་ཟེར་བ་མ་རེད་ཟེར། ད་ལྟ་ཁྲུས་བྱེད་ཡག་དང་ནང་ཆོས་རེད་པ་དེ་མེད་པ་དེ་ང་ཡིན་ཟེར་གི་ནི། བཙོག་དྲི་དང་འདི་དྲི་དེ་བ་དྲི་གཡུ་དྲི་གང་ག་ཁོ་སེལ་ཐུབ་ཀྱི་རེད། ཟེར་ཞིང་། གྲུབ་མཐའ་བློ་ཁ་མ་བསྒྱུར་བའི་གང་ཟག་གིས་འདོད་སྲེད་ཀྱིས་ཀུན་ནས་བསླངས་པའི་ཁྲུས་བྱེད་པ་དང་ཟེར་བ། ང་རང་ཚོ་ཡིན་ན་རྒྱ་མིའི་ཁྲུས་བྱེད་པ་དང་ཕྱི་རྒྱལ་གྱི་ཁྲུས་བྱེད་པ་དེ་འདོད་ཆགས་ཀྱི་ནང་ཁྲུས་བྱེད་ཀྱི་ཡོད་རེད་བ། རང་གཟུགས་པོ་འདུལ་ཡག་ཆེད་བྱེད་ཀྱི་ཡོད་རེད། ཕྱི་རོལ་པས་དེ་ལུས་ཀྱི་དྲི་མ་དག་པས། ཕྱི་རོལ་པ་ཚོ་ཁྲུས་ལུས་ཁྲུས་རྒྱག་ནས་ནང་གི་དྲི་མ་དག་གི་རེད། ཐ་མལ་པའི་ཁྲུས་ཅིག་བྱེད་ཀྱི་ཡོད་རེད། འདུལ་བ་ལས་བྱས་ན་ལོ་མ་ག་ས་ཁྲུས་བྱེད་ཡ་དེ་འདུལ་བའི་གི་བཅས་ཁྲིམས་རེད། བཅས་ཁྲིམས་བྱེད་པ་ལ་དེ་ནས་ཁྲུས་བྱེད་དགོས་རེད། བཅས་ཁྲིམས་གསུམ་པ་གང་ཡང་ཡོད་རེད། ཨོ་ད་ལྟ་འདི་ཁྲུས་སུ་བྱས་ཏེ་ག་རེ་ཟེར་ན། ཏིང་ངེ་འཛིན་གྱི་གྲོགས་སུ་བྱེད་པས་དེ་དག་ལས་ཕར་ཁྱད་པར་དུ་འཕགས་པ། དེ་ནི་ང་རང་གི་ཁྲུས་ཧང་བླ་མེད་ཀྱི་ཉམས་ལེན་བྱས་ནས་ཟིན་པ་ཡིན་ན་གཞན་མི་ཚོ་དང་རྩ་བ་ནས་འདྲ་གི་མ་རེད། འདྲ་ལོག་ཚུར་ལོག་ཁྲུས་བྱེད་པ་བྱེད་པ་རེད་བ། བྱེད་པ་རེད་དེ་བྱེད་སྟངས་ཀྱི་དེ་ནི་ང་རང་ཚོ་བསམ་པ་ད་ལྟ་བསམ་པ་བཏང་བ་ནང་བཞིན་ཧང་བླ་མེད་ཀྱི་ནས་ཁྱད་པར་ཆེ་བའི་ནང་ཧང་བླ་མེད་ཀྱི་ཚིག་གཅིག་ལུས་གཅིག་གི་འགྲོ་ཡག་གི་ཐབས་སུ་འགྲོ་གི་ཡོད་རེད། ཕྱི་རོལ་པ་ག་དང་གང་ཟག་བློ་ཁ་མ་འཇོག་གི་ཆམ་པའི་ཁྲུས་བྱས་ཏེ་འདི་ལྟར་བྱེད་ཡག་གི་ཐབས་སུ་འགྲོ་གི་ཡོད་རེད། ཁྲུས་བྱེད་པ་བྱེད་པ་རེད་བ། ཕྱི་རོལ་པ་ནི་ལོག་ལྟ་བྱེད་ཀྱི་ཡོད་རེད། འདི་ཅི་ལྟར། འདུལ་བ་ན་ནི་བཅས་པ་གསུངས་པ་དང་བཏང་བ་ཡང་ཡོད་རེད་མ་གཏོགས་ཁྲུས་བྱེད་དགོས་རེད། འདི་སངས་རྒྱས་བཅས་པ་རེད་བསམ་མ་གཏོགས་དེ་ལས་ལྷག་པ་ལམ་དུ་བྱེད་ཡ་ཡོད་མ་རེད། རྣལ་འབྱོར་བླ་མེད་སྐབས་སུ་ཁྲུས་བྱེད་ཡ་དེ་ལམ་ལས་ཕྱིར་ནས། ད་ལྟ་བདུད་རྩི་བསྒོམས་ནས་འདི་བྱིན་རླབས་རྒྱལ་བ་རིགས་ལྔ་གི་ངོ་བོར་བྱས་པའི་ཆུ་ཁྲུས། དག་པ་ལྷ་ཡི་ཆུ་ཡི་བདུད་རྩི་བསྒོམས་འདི་དང་དབྱེར་མེད་ཀྱི་དེ་སེམས་སུ་མོས་པ་བྱས་ནས་བྱེད་ཀྱི་ཡིན་ན་དེ་ཚོ་བ་གཟི་བརྗིད་གནས་ནས་གང་དུ་ཁྱད་པར་དུ་འཕགས་པ་རེད། དེ་ཤེས་དགོས་རེད། དེ་དང་ང་རང་ཚོ་ཁྲུས་ནི་བྱེད་དགོས་རེད་བ། ཟ་མ་ནི་ཟ་དགོས་རེད་བ། ཉལ་ནི་ཉལ་དགོས་རེད་བ། དེ་ཚོ་དེ་ག་དེ་ཐབས་མཁས་བྱས་ནས་མ་བཞག་ག་ཐབས་མཁས་ལམ་ལ་བསྡད་ཡ་དེ་ཧང་བླ་མེད་ལས་ལྷག་ཡོད་མ་རེད་བ། ད་དེ་རེད། ད་མ་ཉལ་ཡ་ལྡང་ཡ་ནི་དེ་རེད། ལམ་ལ་བྱེད་སྟངས་རེད་སོང་། དེ་ལངས་ནས་ད་ཁྲུས་བྱེད་ཡ་དེ་ལམ་ལ་བྱེད་སྟངས་རེད་སོང་། དེ་ནི་དགོངས་དེ་རེད། འདི་ཅི་རེད་བ་དེ། འདི་ཅི་རེད། ཅི་བྱེད། དབྱེར་མེད་དེ། རྒྱས་འདེབས་པའི་ནས་ལུག་ཁྱད་པར་ཅན་གྱི་རྩིས་བཙན་པས་ཚོགས་གཉིས་ནན་དུ་རྫོགས་པ་དང་། ད་ག་རེ་ཟེར་ན་དེ་འདྲ་ཞིག་ཚོགས་གཉིས་ཡོངས་སུ་རྫོགས་པ་དང་། འདོད་ཡོན་མང་དུ་བྱས་པའི་ཚོགས་ཀྱི་སྒོ་ནས་དེ་དག་ལས་ཁྱད་པར་དུ་འཕགས་པ་ཡིན་ནོ་ཟེར་བ་རེད། ག་རེ་ཚོགས་གཉིས་ཡོངས་སུ་རྫོགས་པ་དང་། དེ་ནས་འདོད་ཡོན་མང་དུ་བྱས་པའི་འདི་དག་མང་དུ་བྱས་པ་འོ་དེ་འདྲ་འཕགས་པ་ཡིན། ཚོགས་ནན་དུ་རྫོགས་པ་ཡིན་ཅིང་། དེ་ཡིན་ནི་ཚོགས་ནན་དུ་རྫོགས་པ་ཡིན་ཏེ་ག་རེ་ཟེར་ན་ད་ལྟ་རང་ལ་དེ་འདྲ་རང་གི་སྡིག་སྒྲིབ་དག་དེ་ནི་མཐར་རྗེ་བཙུན་སྙེ་མོ་བང་ཡུལ་གླང་མོ་སྐད་འདུས་ལ་ཕེབས་སོང་བ། བང་ཡུལ་གླང་མོ་དང་རྡོ་རྗེ་རྣལ་འབྱོར་མ་དབྱེར་མེད་དུ་མོས་པ་ལ་བདུད་རྩི་ཕུལ་ཡ། ཡུལ་ཁྱད་པར་ཅན་ལ་ཚོགས་བསགས་པ། བསོད་ནམས་ཀྱི་ཚོགས་བསགས། ཡུལ་ཁྱད་པར་ཅན་ས་ཆ་ལ་ཚོགས་བསགས་སོང་། མ་འཇོག་སྟངས་དེ་འདྲ་བྱས་མ་གཏོགས་ནང་ཆོས་ཐོས་པ་དེ་དུང་བླ་མ་སངས་རྒྱས་ཐམས་ཅད་འདུས་པའི་ངོ་རེ་སངས་རྒྱས་ག་དེ་ག་དེ་ཡོད་ཧོ་གོ་བ་ར་དེ་ལས་དེ་ནི་ཚོགས་མ་འཇོག་སྟངས་ལ་ཕན་ཡོད། དེ་ལས་ལྷག་ཏུ་ཡོད་རེད། ཇ་མཆོད་ཕུལ་ནས་དེ་ལས་ཕུལ་འཐུང་རང་། འདི་ཉན་ཉི་མ་ལ། ཟ་མ་ཟ་ནས་དེ་ལས་ཕུལ། དེ་འདྲ་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། ད་དེ་བས་ཟ་ཡོད་ནས་ཀྱང་ཁ་ཏང་ཁ་ཏང་ཡོང་གི་རེད་བ། ད་དེ་བྱེད། ནད་དུ་འགྲོ་བ། བདེ་སྟོང་དབྱེར་མེད་དུ་དགོངས་པས། བདེ་བ་དང་བདེ་སྟོང་དབྱེར་མེད་དུ་དགོངས་པས། དགོངས་པ་ཡིན་ཙང་ཡེ་ཤེས་ཀྱི་ཚོགས་ཐོབ་ཀྱི་རེད། དེའང་བདེ་བ་དང་སྟོང་པ་ཉིད་དུ་རྒྱས་བཏབ་པའི་དོན་ནི་ཡེ་ཤེས་ཀྱི་ཚོགས་འདུག་བསོད་ནམས་ཚོགས་བླ་མ་བཀའ་འདུས་ལ་ཕུལ་བ་ཡིན་ཙང་བསོད་ནམས་ཀྱི་ཚོགས་འདུག་དེ་བདེ་སྟོང་དབྱེར་མེད་ཀྱི་རྩིས་ཟིན་པའི་གོ་བ་ཡིན་ཙང་ཡེ་ཤེས་ཀྱི་ཚོགས་འདུ་བ་ཡིན་ནོ། འདོད་ཡོན་ལམ་དུ་བྱེད་པ་ནི། འདོད་ཡོན་ལམ་དུ་བྱེད་པ་ནི་ཐུན་གྱི་མགོར་བདུད་རྩི་མྱོང་བ་དེས་མཚོན་པས་ཟེར་རོ། ཐུན་གྱི་མགོ་ལ་གང་ལ་བདུད་རྩི་མྱོང་རོགས་ཨོཾ་ཨཱཿཧཱུྃ་ཟེར་བདུད་རྩི་འདི་ནི་དེ་གི་མཚོན་དོན་བྱས། ཟས་ག་རེ་ལ་ལོངས་སྤྱོད་ནས་ཨོཾ་ཨཱཿཧཱུྃ་ཟེར་བདུད་རྩི་ཞེས་བྱིན་གྱིས་བརླབ་དགོས་པ་རེད། དེ་འདོད་ཡོན་ལམ་ཁྱེར་རེད། འདོད་ཡོན་ལམ་ཁྱེར་འདོད་ཡོན་པ་ཆ་ཚང་ནས་གཙོ་བོ་ཅང་ག་རེ་ཚང་ཨོཾ་ཨཱཿཧཱུྃ་ཟེར་ཚེ་ཐུང་ནས་ཨོཾ་ཨཱཿཧཱུྃ་ཟེར་བདུད་རྩི་གི་ལས་ཉིན་མོའི་མེ་ལས་ཟ་དགོས་རེད། དེ་བཞིན་ནོ། འདི་ཟ་རུང་འདི་ཟ་མ་རུང་ཅི་ཡང་ཡོད་མ་རེད་ཟེར་ད། བ་ཡག་གོང་མའི་གོང་ཡང་ཟེར་ནས་ཟེར། དེ་ཟ་བ་གང་ག་གླང་མོ་ལ་ཕུལ་ཡག་རེད། བདུད་རྩི་མྱོང་བ་ནང་བཞིན་ཞིག་ག་རེ་ཟ་ནས་ག་རེ་འཐུང་ནས་བྱེད་རིམ་ཅི་མ་ཟ་མ་ཟ་རེ་ཨོཾ་ཨཱཿཧཱུྃ་ཟེར་མ་ཟ། དེ་དང་པོ་འདི་བླ་མ་ཕ་ཡུལ་ནུས་པ་དེ་ཕུལ་བ་ཡིན་ཙང་འདི་རང་གི་དེ་ཞིམ་པོ་རེད་གི་རེད་བ། དེ་འདྲ་ཟེར་ཞིག་ཡིན་ན་དེ་ནི་ཨོ་ག་ད་ཚུགས་ཐུབ་གི་རེད། དཔེར་ན་ཤ་ཟ་ནས་བ་དེ་ག་རེད། ཤ་དེ་དེ་ནི་བས་ཕུལ་བཞག་ན་བདུད་རྩི་ལ་ངོ་ནས་ཕུལ་བཞག་ན། ཨོ་དེའི་ཤ་གང་ལས་བྱུང་ཡོད་སེམས་ཅན་དེ་ལས་ཚོགས་ཐུབ་པ་དང་རང་གི་བུ་ལོན་དུ་མི་འགྱུར་བ་དང་། ཨོ་དེ་ད་ལྟ་ཤ་ཟ་ནས་དགོས་པ་ཆེན་པོ་ཡོད་རེད་ཟེར་བ་ད། གང་དངོས་གནས་དྲང་གནས་ཧང་ནས་གནས་པ་དེ་ཤ་གང་ལས་སྐྱེ་ཡག་གི་ཁོ་སེམས་ཅན་དེ་དམྱལ་བ་ནང་མི་སྐྱེ་བ་གཅིག་ཡོད་མ་རེད། དེ་མོས་པ་བྱས་ན་ལྷ་ལ་ཕུལ་ཡོད་ན་ཨོ་དེ་འདྲ་བྱེད་པ་ཡོད་རེད། དེ་འདྲ་བྱེད་ཤོག་ཟེར་སོ་ནས་འདུག་འདི་འདྲའི་ཐབས་མཁས་མ་ཤེས་ན་དེ་ནི་ཁྱད་མཚར་པོ་ཡོད་རེད། ང་ཡ་བདུད་རྩི་ལྔར་མོས་ནས་ཞེན་མེད་དུ་ལོངས་སྤྱོད་ཅིང་བདེ་སྟོང་གི་རྒྱས་འདེབས་དགོས་པ་ཤེས་པའི་ཆེད་དུ་ཡིན། བདུད་རྩི་ནི་ག་ས་བདུད་རྩི་མྱོང་བའི་རྣལ་འབྱོར་དེ་ཤེས་དགོས་ཡ་དེ་ག་རེ་ཟེར་ན། འདོད་ཡོན་ལ་ལོངས་སྤྱོད་པའི་གང་ག་ག་རེ་དེ་ལོངས་སྤྱོད་ན་ཤ་ངོ་བདུད་རྩི་ལྔར་མོས་པ། དེ་ལ་ཆགས་ཞེན་མེད་པར། བདེ་སྟོང་དབྱེར་མེད་ཅི་ཟིན་ནས་གང་ག་རེ་ལ་ལོངས་སྤྱོད་དགོས་པ་ཤེས་པའི་ཆེད་དུ་བདུད་རྩི་མྱོང་བའི་རྣལ་འབྱོར་ཤེས་པ་ཡིན། དེ་རེད། ཡ། ད་བདུད་རྩི་མྱོང་བའི་རྣལ་འབྱོར་ད་ག་འདི་རེད་དེ་རེད། རྣམ་པ་ལ་གནས་པ་ལ་བདུད་རྩི་དྭངས་མ་ཐམས་ཅད་ཕུལ་བས་དེ་ནི་གཟི་བརྗིད་དང་ལྡན་པར་བྱས་ཏེ་བདེ་སྟོང་གཉིས་སུ་མེད་པའི་རྟོགས་པ་ཁྱད་པར་ཅན་སྐྱེད་པར་བྱེད་པ་ཅུང་ཟད་དགོངས། སྐབས་འདིར་རང་ལུགས་ལྷ་སྐུ་དགའ་བ། རྩི། ད་དང་པོ་སྐབས་འདིར་རང་ནི་ལྷ་སྒོམ་སོང་། དག་པ་གསུམ་ཡང་ཚང་གི་རེད་ཟེར་གི་རེད། དག་པ་གསུམ། དག་པ་རྣལ་འབྱོར་གསུམ་ཡང་ཚང་གི་རེད། ལྷ་སྐུ་སྒོམ་པ། བདུད་རྩི་མྱོང་བ་གསུམ། བདུད་རྩི་ལྕེ་ཐོག་ཏུ་བཞག་པའི་ལྕེའམ་མགྲིན་པ་གསུང་རྡོ་རྗེ་གནས་དང་དབྱེར་མེད་ལས་ཡིན་པས་གསུང་གི་དགའ་བ། བདུད་རྩི་དྭངས་མ་ཐམས་ཅད་སྙིང་གའི་བཾ་ཡིག་ལས་ཐིམ་པས་བདེ་སྟོང་བདེ་ཆེན་གྱི་ཡེ་ཤེས་སྐྱེས་པས་མོས་པ་ཐུགས་ཀྱི་དགའ་བ། ཡ། དགའ་བ་གསུམ་ཟེར་ན་དག་པ་གསུམ་ཟེར་ན་འདྲ་བ་དེ་བདེ་ཐུགས་ཀྱི་སྐབས་སུ་ཉན་ཚར། ཡང་ཉན་ལུགས་སྔ་མ་ལྟར་ན་བདེ་སྟོང་གི་ངང་དུ་ཉལ་བ་ཐུགས་ཀྱི་དགའ་བ། ཡ། དགའ་བའི་ལྷ་ཡི་སྐུ་ལྡང་བ་སྐུ་ཡི་དགའ་བ། བདུད་རྩི་མྱོང་བ་གསུང་གི་དགའ་བ་སྟེ་དགའ་བ་གསུམ་མམ། རྗེ་ཡབ་སྲས་དེས་གསུངས་ལ། དེ་གསུངས་ལ། སྐུ་གསུང་ཐུགས་ཀྱི་དག་པ་སྟེ་དག་པ་གསུམ་གྱི་རྣལ་འབྱོར་གྱིས་གསུངས་ཏེ། ས་སྐྱ་ན་འདི་ཚོ་དགའ་བ་གསུམ་ཟེར་གྱི་ཡོད་རེད། རྗེ་རིན་པོ་ཆེ་གིས་དེ་ནི་པ་དེ་ལས་དག་པ་གསུམ། དག་པ་རེད་བ། དེ་ཚོ་དག་པ་གསུམ་ལྡན་ཟེར་བ། སྐུ་དག་པ་གསུང་དག་པ་ཐུགས་དག་པ། འོ་དེ་བདུད་རྩི་མྱོང་བ་དང་འོ་དེ་གི་གོ་ཆོད་རེད། འོ་ཡ། གསུངས་ཏེ། དེ་རྣམས་ཀྱི་དགོས་པ་ནི་ཐ་མལ་གྱི་ལུས་ངག་ཡིད་གསུམ་གྱི་བྱ་བ་ཐམས་ཅད་དག་པར་བྱེད་པའོ་ཞེས་གསུངས། བཞི་པ། ཚད་མེད་ཀྱི་རྣལ་འབྱོར་ནི། འདིར་ཚར་ཆེན་གྱི་ཁོངས་སུ་སྐྱབས་འགྲོ་ཡིན་ནོ། ཚད་མེད་དང་སེམས་བསྐྱེད་བ་ད། དེ་རེད། བ་དེ་སེམས་མེད་དུ་བ་བཞག་ད་དེ། ད། ཨ་བ་ཟེར། འདན་དེ་ནི་ཆུ་བཏབ། ད་དེ་ཁ་དེ་བ་ཟེར་དེ་ཚུར་ཚུར་བ་ཆུ། དེ་དེ་ང་ཡང་ནི་ནང་ཆུ་ཁ་དག་པ་བྱེད། དེ་ལྟར་ན་དེ་ལུས་ཀྱི་ན་ཚ་ཁ་དེ་ལུས་ཐམས་ཅད་གང་། ལུས་ཀྱི་དྭངས་མ་དེ་རྩ་བའི་བླ་མ་སྐྱབས་འགྲོ་དེ་ལ་ཕུལ། བ་དེ་བདེ་སྟོང་གི་བདེ་བའི་ཞི་བྱེད་པ་ཅིག་སོང་ས་ལས་ཀྱང་། བ་ད་བ་དེ་རེད་སོང་། ནད་ཡོད་རྣལ་འབྱོར། ན་ཡོད་རྣལ་འབྱོར། བདུད་རྩི་ནད་ཡོད་རྣལ་འབྱོར་གསུམ་དུ་ཚར་སོང་ད། བ་ད་དེ་ཡིན་ད། ཚང་ནི་ན་དེ་ག་རང་བྱེད་ཀྱི་རེད་བ། ད་དེ་ནི་མ་འདས་ལས་ཞུ་གུ་རེ་དེ་འདས་དགོས་དེ་འདས་དེ་འདི་དེ་ཞུ་མ་འདས་འདས་ད་ནི་མེ་ལོང་དང་བཀྲ་ཤིས་བདེ་བོ་རེད་རང་རེད། ད་དེ་ག་ཟེར་ད་བདག་ཅག་བདག་གིས་དེ་ནི་བསགས་པའི་དགེ་བ་ནི། བསྟན་དང་འགྲོ་བ་དང་སྐྱེ་བ་ཇི་སྲིད་བར་དང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་ཏེ། རང་ཚོ་དེ་ག་ཚོད་རེད། འོ། དེ་ནས་རྙེད་པར་དཀའ་བའི་དོན་ཆེ་བའི་དལ་འབྱོར་གྱི་མི་ལུས་ཁྱད་པར་ཅན་ཐོབ། མཇལ་བར་དཀའ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། འཕྲད་པར་དཀའ་བའི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པའི་དོན་བཤད་པའི་དུས་འདིར་དེ་ནི་ག་ཚོད་ད་ལྷུན་པོ་ཞིག་ལེན་དགོས། ལྷུན་པོ་ལེན་ཡག་དེ་ཡང་དེ་ནི་དཔེ་ལམ་ག་ཚོད་ཐབས་ཤེས་ཡོངས་སུ་རྫོགས་པ་ཆ་ཚང་བ་ཞིག་ལེན་དགོས། དེ་ནི་ག་ས་དྲན་ཤེས་འགྲོ་བ་རེད། འོ་ཡ། ད་དེ་འཆི་བ་ཕྱི་མ་ཕན་ཆད་ཀྱི་དོན་རྫོགས་པར་བྱེད་པ་དེ་ནི་དལ་འབྱོར་གནས་སྐབས་འཆི་བ་མི་རྟག་དེ་འདྲ་བྱེད་པའི་ལམ་རིམ་པ་ལ་བློ་སྦྱངས་ནས་ཡོང་། འོ་དེ་ནི་བློ་སྦྱངས་ནས་དེ་ནི་ཐོས་པ་དང་འདོད་ཀྱི་སེམས་ལ་སོགས་པ་རྒྱུད་ལ་སྐྱེས་ནས་དེ་ནི། ག་ས་བས་དེ་ནི་ལམ་བླ་མེད་ལ་ལམ་བླ་མེད་ལ་ཞུགས། དབང་བསྐུར། དབང་དུས་སུ་ཁས་བླངས་པའི་དམ་ཚིག་སྡོམ་པ་ཚུལ་གྱིས་བསྲུང་། དེ་ནི་དེ་འདྲའི་བྱས་ནས་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་རིང་ལུགས་སྒོམ་པ་ལ་འཇུག་དགོས་པ་ཡིན་པ་རེད། དེ་དང་དེ་ནི་དང་པོ་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་གི་ག་ས་ད་རེས་དེ་ནི་བས་ག་ས་ད་རྣལ་འབྱོར་བླ་མེད། རྣལ་འབྱོར་བླ་མེད་ལ་ཡང་དེ་ནས་དེ་ནི་གསང་མཐའི་རྣལ་འབྱོར་མ་རྒྱུད་ཀྱི་དེ་ནི་ག་ས་རྩ་རྒྱུད་དེ་ལས་དུང་ཕྱུར་ཕྲག་དྲུག་དང་བྱེ་བ་དུང་ཕྱུར་ཕྲག་གཅིག་དང་བྱེ་བ་ཕྲག་དྲུག་ཡོད་པའི་ནང་ནས། རྒྱལ་མཚན་གྱི་ཏོག་ལྟར་མཐོ་བ་དེ་ནི་དཔལ་འཁོར་ལོ་སྡོམ་པའི་རྩ་རྒྱུད་ཡིན་པ་རེད། དེ་ནང་ལས་རྩ་རྒྱུད་དེ་ལས་ཡང་དེ་ནི་དགོངས་པ་འགྲེལ་ཚུལ་དེ་ལ་དེ་ནི་མི་འདྲ་བ་མང་པོ་ཅིག་ཡོད་ཡིན་པ་རེད། དེ་ཡིན་ན་ལུང་ལམ་ཁྲིད་གསུམ་ཟེར་བ་ཡོད་པའི་ནང་ནས་དེ་ནི་དྲིལ་བུ་པ་རྗེ་བཙུན་དྲིལ་བུ་པ་གི་ལུགས་དེ་རེད། དེ་ལ་ཡང་དེ་ནི་ཡོ་ག་དང་ཡོངས་བཀའ་གཉིས་ཡོད་པའི་ནང་ནས། ཡོ་ག་དེ་ནི་བདེ་མཆོག་ག་དེ་དྲིལ་བུ་ལྷ་དགུ། དྲིལ་བུ་ལྷ་དགུ་དེ་དེ་ཡི་ཞེས་དབང་བསྐུར་བ་ཐོབ་ས་རེད། ད་ཡོངས་བཀའ་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་རྣལ་འབྱོར་མ་དེ་ལ་ཡང་དེ་ནི་མན་ངག་མི་འདྲ་བ་དེ་ནི་མཁའ་སྤྱོད་སྐོར་གསུམ་ཟེར་ཡོད་རེད། མཁའ་སྤྱོད་སྐོར་གསུམ་ཟེར་མཁན་ནི་ག་རེ་ཟེར་ན་ཨིནྡྲ་བྷུ་ཏི། རྒྱལ་པོ་ཨིནྡྲ་བྷུ་ཏི་གིས་དེ་ནི་ག་ས་སྤྲད་ནས་དགོངས་པ་ལེན་པའི་དེ་ནི་གནས་དེ་ལ་ཨིནྡྲ་མཁའ་སྤྱོད་ཟེར་གྱི་ཡོད་རེད། ཨིནྡྲ་མཁའ་སྤྱོད། དེ་ནི་གྲུབ་ཆེན་མཻ་ཏྲི་པ་ཆེན་པོའི་གི་ལ་ནང་གསོལ་བ་གསོལ་མཇལ་ནས་དེ་གཏན་ལ་ཕབ་པ་དེ་ལ་མཻ་ཏྲི་མཁའ་སྤྱོད་ཟེར་གྱི་ཡོད་རེད། དེ་ནི་དེ་ནང་ནས་དེ་ནི་དེ་གསུམ་ཡོད་པའི་ནང་ནས་དེ་ནི་ནཱ་རོ་མཁའ་སྤྱོད་དེ་རྗེ་བཙུན་ནཱ་རོ་པ། དེ་ནི་རྒྱུད་ཀྱི་མན་ངག་གསལ་བར་མཛད་པ་དེ་ལ་ནཱ་རོ་མཁའ་སྤྱོད། མཁའ་སྤྱོད་སྐོར་གསུམ་ཟེར་དེ་རེད། དེ་ནང་ནས་དེ་ནི་བྱས་ཙང་དེ་ནི་གཙོ་བོ་དེ་ནི་ནཱ་རོ། པཎ་ཆེན་ནཱ་རོ་ཏ་པའི་གི་དཔལ་འཁོར་ལོ་བདེ་མཆོག་གི་རྒྱུད་ལས་རྒྱུད་ཀྱི་སྙིང་པོ་ཡང་སྙིང་བཀྲལ་བར་མཛད་ནས། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་དངོས་སུ་དེ་ནི་གསན་ནས། དེ་བྱས་པ་རེད། གསན་ནས་གསན་པར་མཛད་ནས། དེ་ནས་ག་ཟེར་དགོས་རེད། ཁོང་གི་རྒྱ་གར་གྱི་སློབ་མ་དེ་ནི་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། སློབ་མ་12་ཙམ་ལས་མ་གཏོགས་གནང་ཡོད་མ་རེད། བོད་ཀྱི་དེ་ནི་དཔེ་སློབ་མ་མང་པོ་ཅིག་ཡོད་རེད། དེ་ནང་ལས་རྗེ་བཙུན་མར་པ་ལོ་ཙཱ་བས་གནང་ཡོད་རེད། དེ་ནི་བལ་པོ་དེ་ནི་ཕན་ཏི་པ་སྐུ་མཆེད་གཉིས་གནང་མ་གཏོགས་གཞན་སུ་ལ་ཡང་མ་གནང་བ་དེ་འདྲ་བཀའ་དྲིན་ཆེ། བན་དེ་པ་ཕན་ཏི་པ་ནི་ལ་དེ་ནི་ས་སྐྱ་པཎྜི་ཏ་ཞུ། ས་སྐྱ་གོང་མ་གནང་ངོ་སོགས་མ་ཞུས་ནས་དེ་ནི་ས་སྐྱ་ལྕགས་རི་ལས་མི་འདའ་བ་ས་ཆེན་13་དུ་གྲགས་པ། དེའི་ནང་ཚན་དེ་ནི་དམར་པོ་སྐོར་གསུམ། དམར་པོ་སྐོར་གསུམ་དེ་དེ། རིགས་བཤད་མ་དང་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སེང་གདོང་དམར་མོ་སོགས་དེ་གསུམ། དེ་གསུམ་གྱི་ནང་ཡང་དེ་ནི་ཐུགས་སྒྲུབ་པ་རེད་བ་ལ། དེ་ནི་གཏི་མུག་ཞལ་དུ་འགྲོ་བ། ལུས་མ་སྤངས་པར་མཁའ་སྤྱོད་དུ་བགྲོད་པའི་དེ་ནི་ནཱ་རོ་མཁའ་སྤྱོད་ཀྱི་འདི་ཡིན་ཡོངས་སུ་གྲགས་པ་དེ་ཡིན་གསུངས་ཡོད་རེད། ཡ་བྱས་ཙང་ད་དེ་འཆད་པར་བྱེད་པ་ལ་དེ་ནི་ས་བཅད་ཀྱི་དབང་དུ་བྱས་ན་དེ་ནི་གདམས་པའི་ཁུངས། གདམས་པའི་རྒྱུད། གདམས་པ་འདི་དེ་ནི་རྒྱུད་ལས་གསུངས་པའི་ཁུངས་བཤད་པ། ཁུངས་དེ་ལྡན་གྱི་དེ་ནི་ག་ཚོད་རེད། ཕན་ཡོན་བཤད་པ། ཕན་ཡོན་དེ་ལྡན་གྱི་དེ་ནི་ཉམས་སུ་བླངས་པའི་གདམས་པ་དེ་ལ་བརྟེན་ནས་གྲུབ་པ་ཐོབ་པ་བཤད་ཚུལ། དེ་གདམས་པ་དངོས་ཀྱི་སློབ་མ་བྱེད་དུ་བྲལ་བ་ཟེར་ས་བཅད་བཞི་ཡོད་ཡིན་པ་རེད། ད་ཁུངས་བཤད་ཡ་དེ་ད་ལྟ་ངས་བཤད་ཡ་དེ་བ་རང་རེད། ད་ཁུངས་ག་པར་ཡོད་རེད་ཟེར་ན། བདེ་མཆོག་རྩ་རྒྱུད་ལེའུ་47་པའི་སྐབས་སུ་བཤད་ཡོད་རེད། ཡ་དེ་ནས་དེ་གི་བླ་མའི་དགོངས་པ་བཀྲལ་མཁན་སུ་རེད་ཟེར་ན་ནཱ་རོ་ཏ་པ། ནཱ་རོ་ཏ་པ་དགོངས་པ་བཀྲལ་ནས་བསྟན་བཅོས་གཞུང་ཆེན་མོ་ལྔ་ལ་སོགས་པ་མཛད་པ་རེད། མཛད་པ་ཙམ་མ་ཟད་རང་ཉིད་ཀྱིས་ཉམས་སུ་ལེན་ནས་གྲུབ་པ་ཐོབ་པ་ཡིན་པ་རེད། དེ་ནས་མར་རིམ་པས་བརྒྱུད་ནས་དེ་ནས་རྗེ་བཙུན་མར་པ་ལོ་ཙཱ་ན་བོད་ཀྱི་དེ་ནས་ས་སྐྱ་གོང་མ་རྣམ་གསུམ། དེ་ནས་རྗེ་ཡབ་སྲས་གསུམ་ལ་སོགས་པ་དེ་འདྲ་གང་ག་ནཱ་རོ་མཁའ་སྤྱོད་ལ་བརྟེན་ནས་དེ་ནས་ལུས་མ་སྤངས་ཚེ་འདི་ལ་དེ་ནས་ག་ཚོད་དགོས་རེད། མཁའ་སྤྱོད་འགྲོ་བ་རྒྱ་གར་ལ་ཡང་རྗེ་བཙུན་ས་སྐྱ་མི་བསྐྱོད་པ། འབྲོང་བུ་ཧེ་རུ་ཀ་དང་མཻ་ཏྲི་པ་དང་། དེ་ཚོ་མང་པོ་བྱུང་བ་རེད། བོད་དུ་ལ་ཡང་ནས་སྤ་རོ་ལོ་ཙཱ་བ་དང་མེས་ཚུལ་ལོ་ཙཱ་བ་ལ་སོགས་པ་དེ་ནས་མང་པོ་ཅིག་བྱུང་བ་རེད། ཕྱིས་སུ་ཡང་མང་པོ་བྱུང་བ་རེད། གྲུབ་པ་ཐོབ་ནས་ཡ་དེ་རེད། གྲུབ་པ་ནི་ཚུལ་དེ་ནས་དེ་བྱས། དེ་ནས་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲལ་བ་དེ་ལ་ཡང་དེ་ནི་ས་བཅད་དེ་ལ་དེ་ནི་འདི་རེད། གང་གིས་ལེན་པའི་རྟེན་གྱི་གང་ཟག་གང་ལེན་པའི་གདམས་ངག་ངོ་ཤེས་པ། རེད་བ། ཚུལ་ཇི་ལྟར་ལེན་པ་གསུངས་ཡོད་རེད། ད་གང་གིས་ལེན་པའི་རྟེན་གྱི་གང་ཟག་དེ་ག་འདྲ་ཅིག་དགོས་རེད་ཟེར་ན། ལམ་ཐུན་མོང་བའི་རྒྱུད་ལེགས་པར་སྦྱངས་ཤིང་། རེད་བ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ་དེ་ནི་ རབ་ཏུ་བྱུང་ན་ཉེ་བ་མཁྱེན་པ་བྱེད། འོ་དེ་འདྲ་མ་བྱུང་ན་ཉ་འོག་པའི་ཚུལ་བྱེད། འོ་ཉ་འོག་པའི་ཚུལ། ཉ་འོག་ཏུ་ཚུད་ཟེར་མཁན་ཅིག་ཡོད་རེད་བ། ཉ་འོག་ཏུ་ཚུད་ཟེར་མཁན་ག་རེ་ཟེར་ན། དཔེར་ན་མི་གཅིག་ལ་ཤེལ་འཚོལ་དགོས་ཀྱི་ཡོད་ན། ཤེལ་འདུག་ག་མི་འདུག་མི་འདུག་བལྟས་ཏེ་ཚེ་ནས་ད་ཁོ་འདུག་ས་རེད་བསམ་ན་ཅིག་ད་ང་ཁོ་མིག་འོག་ཏུ་ཚུད་རེད་བ། འོ་དེ་སུ་འདུག་ཉ་འོག་ཏུ་ཚུད་ཟེར་ག་རེད། འོ་ཉ་འོག་ཏུ་ད་འོ་བྱང་འདོད་ཆེན་སྒོམ་གི་དེ་ཚོ་ནས་ཁོ་དེ་ཚོ་སྒོམ་གི་ཡིན་ན་རྒྱུད་ལ་སྐྱེ་ས་རེད་ཨ་བསམ་ན་ཅིག་དྲན་ཐུབ་ན་དེ་ཉ་འོག་ཏུ་ཚུད་ཟེར་ག་རེད། འོ་ཡ། དེ་དང་ཉ་འོག་ཏུ་ཚུད་པ། འོ། དེ་ནས་དེ་འདྲ་མ་ཡིན་ན་གོ་བ་ཅིག་ཆགས་དགོས་རེད། བྱང་ཆུབ་སེམས་དང་། འོ་ནི་ངེས་འབྱུང་བྱང་སེམས་ཡང་དག་སེམས་དེ་འདྲ་ཅིག་ལ་ཟེར་གི་ཡོད་རེད། གོ་བ་ལས་ག་བ་ནི་བས་སྡུག་བསྔལ་གྱི་རང་བཞིན་རེད། འོ་བདེ་བ་ཅི་ཡང་ཡོད་མ་རེད། འོ་ཐར་པ་ཞིག་ཅིག་ངེས་པར་དུ་ཐོབ་དགོས་ཀྱི་ཡོད་ས་རེད་བསམ་ནས་དེ་ངེས་པར་དུ་དྲན་དགོས་རེད། འོ་དེ་ག་དེ་ཅིག་དགོས་རེད། འོ་ཐར་པ་ཐོབ་པར་བྱེད་པ་རང་དེ་ག་དེ་བས་རང་ཚོ་ཐོབ་གི་མ་རེད། ལམ་ལ་བསླབ་དགོས་ཀྱི་རེད། ལམ་བསླབ་པ་གསུམ་ལ་བསླབ་དགོས་ཀྱི་རེད་བསམ། འོ་དེ་འདྲ་ཅིག་གོ་བ་དེ་ངེས་པར་དུ་དགོས་རེད། འོ་ཡ་དེ་ནི། འོ་དེ་ཙམ་ཕན་གྱི་མ་རེད། སེམས་ཅན་ཐམས་ཅད་དོན་བྱེད་དགོས་རེད། དེ་ནི་ངེས་འབྱུང་བྱང་སེམས་ག་ས་བྱང་ཆུབ་ཀྱི་སེམས་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ་དེ་ནི་གསལ་བཏབ་ནས་འོ་དེ་དགོས་པ་ཡིན། དེ་དེ་རྒྱུད་སྨིན་རུང་དུ་བྱེད་པ་རེད། ད་དེ་སོང་བྱང་ཆུབ་ཀྱི་སེམས་ཡོད་བ་ག་ས་གོ་བ་དང་རྣམ་དག་དེ་ཅིག་ཆགས་ཡོད་ན། དེ་ནི་རྒྱུད་སྡེ་འོ་ག་ས་མ་རྒྱུད་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་དང་ཕྱི་ཡི་དཀྱིལ་འཁོར་དང་མ་སྦྱོར་བར་རྣལ་འབྱོར་མ་བྱིན་རླབས་ཞུ་ཆོག་གི་ཡོད་མ་རེད། དེ་ན་ལཱུ་ཡི་པ་ཡིན་ན་འདྲ། གྲུབ་ཆེན་ལཱུ་ཡི་པ་ཡིན་ན་འདྲ། དྲིལ་བུ་ལྷ་དབང་ཡིན་ན་འདྲ། དེ་འདྲ་ཞིག་དབང་གསང་བདེ་འཇིགས་གསུམ་གང་ཡང་རུང་བའི་དབང་ཅིག་ཡིན་པ་ཅིག་ཐོབ་དགོས་རེད། འོ་དེ་ཐོབ་ནས་དེ་ཙམ་ང་ཕན་གྱི་ཡོད་མ་རེད། དེ་ནས་རྣལ་འབྱོར་མ་ཐུན་མོང་མ་ཡིན་པ་འདི་ཡིན་ཏེ་ག་ཟེར་དགོས་རེད། དེ་ལ་གཉིས་ཡོད་རེད། སྨིན་བྱེད་སྒོམ་ལམ་ཟེར་མཁན་ད་ལྟ་དེ་བྱེད། གྲོལ་བྱེད་ལམ་གྱི་སྣོད་རུང་ཟེར་མཁན་ནི་སེམས་རྩ་རིག་དཀྱིལ་འཁོར་དུ་དབང་བཞི་བསྡུས་པ་ཐོབ་དགོས་རེད། འོ་དེ་ལ་གང་ཟག་ཉམས་སུ་ལེན་པའི་གང་ཟག་ཟེར་དེ་འདྲ་ཅིག་དགོས་རེད། དེ་གང་ཟག་དེ་ལས་དེ་ནི་ག་སྐྱེས་ཕོ་མོ་གཉིས་གང་ཡང་ཁྱད་ཡོད་མ་རེད། དེ་ནང་ལས་དེ་ནི་རྣལ་འབྱོར་མ་འདི་ག་ས་གང་རང་ཡི་དམ་ཡང་དེ་ནི་ག་ས་བུད་མེད་ཀྱི་ཚུལ་བསྟན་པ་རེད། གང་ཉམས་སུ་ལེན་པ་པོ་གང་ཟག་ཡང་བུད་མེད་ཀྱི་དེ་ཡི་ལ་བརྟེན་ནས་བུད་མེད་ཚུལ་དེ་སངས་རྒྱས་པ་མང་པོ་ཅིག་བྱུང་ཡོད་རེད། འོ་ཡ་བྱས་ཙང་དེ་རེད། གཞན་ཡང་འདུལ་བ་ལ་སོགས་པ་ལ་དེ་འདྲ་ལས་བཤད་ན། བུད་མེད་ཀྱི་སྟེང་ལ་དེ་ནི་མཆོག་གི་སྤྲུལ་སྐུའི་མཛད་པ་བསྟན་པ་ཡོད་མ་རེད། དེ་ན་བུད་མེད་ཀྱི་རབ་ཏུ་བྱུང་ནས་སངས་རྒྱས་ཀྱི་གོ་འཕང་རབ་ཏུ་བྱུང་ནས་དགེ་སློང་གི་རྣམ་པ་བསྟན་ནས་མཛད་པ་བསྐྱངས་ནས་བསྟན་པ་མ་གཏོགས། ག་ས་བུད་མེད་ཀྱི་སྟེང་ལ་སངས་རྒྱས་པ་ཡོད་མ་རེད་ཟེར་ཏེ་བྱེ་བྲག་སྨྲ་བའི་འདོད་པ། ཐུན་མོང་བའི་འདོད་པ་དེ་བསྟན། ཐུན་མོང་མ་ཡིན་པའང་ནི་གསང་སྔགས་རྡོ་རྗེ་ཐེག་པ་ལ་དབང་དུ་བྱེད་ཀྱི་ཡིན་ན་རྗེ་བཙུན་སྒྲོལ་མ་ཡང་ཁོ་རང་བུད་མེད་སྟེང་ལ་གསར་དུ་སངས་རྒྱས་པ་རེད། བུད་མེད་སྟེང་ལ་དང་པོ་བྱང་ཆུབ་སེམས་བསྐྱེད་ཡ་རེད། བུད་མེད་ཀྱི་སྟེང་ལ་སེམས་བསྐྱེད་པ་རེད། ལམ་སྒོམ་དུས་ཡང་བུད་མེད་ཀྱི་སེམས་ལ་སྐྱེས་པ་རེད། སངས་རྒྱས་དུས་ཙམ་ཡང་ཁོ་རང་གི་སྒྲོལ་མ་ཟེར་མིང་དུ་བཏགས་ནས་འོ་དེ་ལས་སངས་རྒྱས་པ་རེད། སངས་རྒྱས་ཀྱི་མེད་པ་མ་རེད། འོ་དེ་རེད། བྱས་ཙང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་ལས་ལྷག་ཙམ་འོ་དེ་ནི་དེ་ཡིན་པ་རེད། རྗེ་བཙུན་སྒྲོལ་མ་ཟེར་ན་འདྲ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཟེར་ན་ངོ་བོ་གཅིག་རེད། གོ་ས། ལྷག་པ་རྣམ་པ་བསྟན་ཚུལ་མི་འདྲ་བ་མ་གཏོགས་ངོ་བོ་གཅིག་རེད། འོ་དེ་རེད། འོ་གཉིས་པ་དེ་ནི་གདམས་པ་ག་ས། དེ་རེད་བ། ཇི་ལྟར་ཉམས་སུ་ལེན་པའི་ཚུལ་དེ་བཤད་ཡ་དེ་ལ་དེ་ནི་ག་འདྲ་ཡོད་རེད་ཟེར་ན་ད། འོ་བདེ་མཆོག་རྩ་རྒྱུད་ལས་གསུངས་པ་ནང་བཞིན་ནད་དང་གདོན་དང་བདུད་རྩི་མྱང་ཟེར་ཡ་དེ། འོ་དེ་རྣལ་འབྱོར་11་ཡོད་ཡིན་པ་རེད། རྣལ་འབྱོར་11་ནང་ནས་དེ་ནི་ཁ་སང་ཡང་ཞེས་བཤད་ཚར་བ་དེ་ལ། དེ་ནི་ནད་ཡོད་རྣལ་འབྱོར། འོ་དེ་ནི་གདོན་ཡོད་རྣལ་འབྱོར། བདུད་རྩི་མྱང་བའི་རྣལ་འབྱོར་གསུམ་དུ་བཤད་ཚར་རེད། ནི་དང་པོ་ནད་ཡོད་རྣལ་འབྱོར་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་11་གི་ནང་ནས་དེ་ནི་ནད་ཡོད་རྣལ་འབྱོར་དུ་སྔ་ལས་བཤད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་ཟེར་ནི་ད་དུས་ཀྱི་དབང་དུ་མཛད་པ་རེད། མཚན་མོ་དེ་ཤེས་རབ་ཀྱི་རང་བཞིན་རེད། ཉིན་མོ་དེ་ཐབས་ཀྱི་རང་བཞིན་རེད། ལྷ་ཡི་དབང་དུ་བྱས་ན་ཡང་མཚན་མོ་དེ་ལྷ་མོའི་རང་བཞིན་རེད། ཉིན་མོ་དེ་ཡབ་བདེ་མཆོག་གི་རང་བཞིན་རེད་ཟེར་བ་རེད། སྤྱིར་བཏང་མཚན་མོ་དེ་ག་ས་ནག་ཁུང་ག་ས་ཕྱི་རེད་བ། ཕྱི་རེད་བ། དེ་རེད། ནག་པའི་ཕྱོགས་རེད། ཉིན་མོ་དེ་སྣང་བའི་རང་བཞིན་རེད། སྣང་སྟོང་གཉིས་ཀྱི་ནང་ནས་ཟེར་ན་དེ་ནི་ག་ས་མཚན་མོ་དེ་སྣང་བ་ཡིན་ན་དེ་རེད། ཅེས་ན་ཐབས་ཤེས་གཉིས་ཀྱི་ནང་ནས་ཟེར་ན་སྟོང་ཉིད། ཉིན་མོ་མཚན་མོ་དེ་སྟོང་ཉིད། སྟོང་པ་ཉིད་ཀྱི་རང་བཞིན། ཉིན་མོ་དེ་ཐབས་ག་ས་ཀུན་རྫོབ་བདེན་པའི་རང་བཞིན་རེད་ཟེར་བ་རེད། འོ་ཡ། དེ་ཡིན་ན་ད་ག་རེ་བཤད་ན་མ་བཤད་ནི། ག་ས་མཚན་མོ་དེ་འོད་གསལ། སྟོང་པ་ཉིད་རྟོགས་པའི་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་དེ་ལ་འོད་གསལ་ཟེར་བ། འོ་དེ་མཚོན་པ་ཡིན་ན་མཚན་མོ་ཤེས་རབ་ཀྱི་རང་བཞིན། ཉིན་མོ་དེ་ནི་ཐབས་བྱང་ཆུབ་ཀྱི་སེམས་སྣང་བ་ཡིན་ཙང་དེ་ནི་ག་ས་ཕ་རོལ་ཕྱིན་པ་དྲུག་ལ་སོགས་པ་དེ་ཚོ་མཚོན་པ་ཡིན་ཙང་ཉིན་མོའི་ཤེས་རབ་ཀྱི་རང་བཞིན། བྱས་ཙང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་ཕ་རྒྱུད་དང་མ་རྒྱུད་གཉིས་ཀྱི་ནང་ནས། ཐབས་ཤེས་གཉིས་ཀྱི་ནང་ནས་ཐབས་ཤེས་རབ། ཤེས་རབ་གཙོ་བོ་བསྟན་པ་རེད། ཕ་རྒྱུད་མ་རྒྱུད་གཉིས་ཀྱི་ནང་ནས་མ་རྒྱུད་ཡིན་ཟེར་བ་རེད། ལྷ་བུ་མོ་གཉིས་ཀྱི་ནང་ནས་ནི་མོ་ཡིན་རེད། མོ་ཡིན་ཙང་དེ་ནི་དེ་ཡིན་དེ་གི་དེ་ནི་ལམ་དེ་ག་འདྲ་གཙོ་བོ་ག་རེ་རེད་ཟེར་ན་སྟོང་པ་ཉིད། རེད་བ། སྟོང་པ་ཉིད་འོད་གསལ་གཙོ་བོ་བྱས་པ། ཡིན་པའི་རྒྱུ་མཚན་གྱིས་དེ་ནི་ཐོག་མར་ནད་ཡོད་རྣལ་འབྱོར་བཤད་པ་རེད། ཨ་ཡ། དེ་ཙམ་མ་ཟད་དེ་ནི། མཚན་མོ། མཚན་མོ་དེ་ལ་དེ་ནི་མཁའ་འགྲོ་མ་བརྒྱད་ཡོད་དུས་ཆེན་རེད། མཁའ་འགྲོ་མ་བརྒྱད་ཡོད་དུས་ཆེན། མཁའ་འགྲོ་མ་དེ་ནི་རྒྱུ་བ་དང་ས་འདུ་བ་དང་དེ་ཚོ་མཚན་མོ་གང་སྟོད་ལ་འདུ་བ་ཡིན་ཙང་། དེ་དུས་སྐབས་སུ་ནས་མ་ག་ས་ལམ་གང་ཡིན་ནས་འགོ་དེ་བཙུགས་ཀྱི་ཡིན་ན། མཁའ་འགྲོ་མ་དེ་ཚོ་ཡུལ་ནད་གཞི་ན་བཞུགས་པའི་མཁའ་འགྲོ་མ་དེ་ཚོ་སྒྲུབ་པ་པོ་གང་ཟག་དེ་བྱིན་གྱིས་བརླབས་ནས། དེ་ནི་ཁ་ཤས་འགྲུབ་པ་ལ་བས། ཚེ་འདི་ལ་ཁ་ཤས་འགྲུབ་པ་དང་དེ་མ་འགྲུབ་ན་བར་དོ་ལ་ཁ་ཤས་འགྲུབ་པ་རྟེན་འབྲེལ་ཁྱད་པར་ཅན་འགྲིག་ཡོད་རེད། སྤྱིར་བཏང་འོ་རང་ཚོ་རྟེན་འབྲེལ་རྟེན་འབྲེལ་ཟེར་གི་རེད་བ། ཚེས་པ་གཅིག་ཚེས་གྲངས་དག་ལས་ཚེས་པ་གཅིག་གཅིག་ཡག་རེད། དེ་ལ་རྟེན་འབྲེལ་རེད། གཅིག་ལ་དེ་ནི་བསྡུ་བ་རེད་ཟེར། དེ་ལ་བྱེད་ཀྱི་མི་འདུག་ལོ་ལོ་ག་ས་དཀའ་མོ་མི་འདུག་ཟེར་ནས་ལོ། ཨོ་དེ་ཚོས་ཁོ་རང་ལ་རྟེན་འབྲེལ་ཁྱད་པར་ཅིག་བཏགས་ཀྱི་ཡོད་རེད། བྱས་ཙང་འོ་རང་ཚོ་དུས་འདི་ལ་ཡོད་མཚན་མོ་དང་ཉིན་མོ་གཉིས་ཡོད་རེད་བ། མཚན་མོ་དེ་འགོ་དེ་ཤེས་རབ་སྟོང་པ་ཉིད་དང་མ་རྒྱུད་ལྷ་མོ་འཇུག་ཡག་གི་རྟེན་འབྲེལ་ཡིན་ཙང་སྟོང་པ་ཉིད་རྒྱུད་ལ་བྱེད་ས་ཐོག་མ་དེ་མཚན་མོ་འགོ་ལས་འགོ་བཙུགས། དེ་དང་འགྲོ་བ་ཐམས་ཅད་དབྱིངས་ནས་སྦྱོར་ཟེར་བ་རེད། མཚན་མོ་སྟོང་ལྡན་རྣལ་འབྱོར་མ་དེ་ཟེར་བ་རེད། བྱས་ཙང་སྟོང་པ་ཉིད། དང་པོ་དེ་ནི་སྟོང་པ་ཉིད་དེ་སྔ་ལས་ཡོང་དགོས་པས། སྟོང་པ་ཉིད་སྔ་ལས་མ་ཡོང་ན་རང་བཞིན་གྱིས་གྲུབ་པ་མེད། སྟོང་པ་ཉིད་ལ་བརྟེན་ནས་དེ་ནི་ཆོས་ཐམས་ཅད་སྟོང་པ་ཉིད་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། གང་ལྟར་ཆོས་ཐམས་ཅད་སྟོང་པ་ཉིད་ལས་སྐྱེ་དགོས། ད་ལྟ་སྟོང་པ་ཉིད་རྒྱུ་རེད་པས་ཟེར་ན་དེ་ཡང་རྒྱུ་མ་རེད། དེ་ཡིན་ནའང་རང་བཞིན་གྱིས་གྲུབ་པ་ལ་བརྟེན་ནས་བྱུང་བ། དཔེར་ན་གང་ལ་སྟོང་པ་ཉིད་རུང་བ་དེ་ལ་སྟོང་པ་ཉིད་ཐམས་ཅད་རུང་། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་མི་འགྱུར་ཟེར། རང་བཞིན་གྱིས་མ་གྲུབ་པའི་ལ་བརྟེན་ནས་དེ་ནི་དབང་ཕྱུག་དང་གླང་ཕྱུག་དང་དེ་ནི་ག་ཟེར་དགོས་རེད། རྒྱུ་འབྲས་ལྷུན་རྫོགས་དུ་ཡོང་རྒྱུ་ཡོད་རེད། རང་བཞིན་གྱིས་གྲུབ་ཡོད་ན་ཅི་ཡང་ཡོང་རྒྱུ་ཡོད་མ་རེད། དེ་དང་གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན། དེ་བ་ནང་བཞིན་མཚན་མོ། མཚན་མོ་དེ་དབྱིངས་སུ་དང་བརྟེན་ནས་དེ་ལ་བརྟེན་ནས་དེ་ནི་ཆོས་ཐམས་ཅད་ཤེས་རབ་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་སྐྱེ་དགོས་པ་ཡིན་ཙང་དེ་ཧ་གོ་ཡའི་ཆེད་དུ་ནད་ཡོད་ནད་ཅེས་བཤད། འོ་ན་ནད་ན་ནད་སྟངས་དེ་ག་འདྲ་ཞིག་ནད་དགོས་རེད་ཟེར་ན། ང་རང་ཚོ་ནད་སྟངས་དེ་ནི་བ་ཕྱུགས་ནད་པ་ནང་བཞིན་དེ་རྣམ་རྟོག་དང་འདོད་ཆགས་ཞེ་སྡང་ཡང་ཐ་ནས་ནད་པ་དེ་མ་ཡིན་པར་དེ་ཕར་སྦྱང་བ་བྱེད། ཕར་སྦྱང་བྱ་སྤང་བྱ་སྤང་ཡ་དེ། དེ་སྦྱང་བར་བྱེད་པའི་ལམ་དེ་ནད་ཡོད་རྣལ་འབྱོར་དེ་ག་འདྲ་བྱེད་དགོས་རེད་ཟེར་ན། རང་ནད་འདི་ནི་སྟོད་ལས་སྤྲོས་བཅས་ཀྱི་ནད་སྟངས་བྱེད་ཡ་གཅིག་དང་སྤྲོས་མེད་ཀྱི་ནད་སྟངས་བྱེད་ཡ་གཉིས་ཡོད་པ། སྤྲོས་མེད་ཟེར་ཡ་དེ་ག་རེ་ཟེར་ན་སྟོང་པ་ཉིད་ལ་བསྒོམས་ནས། བསམ་གྱིས་མི་ཁྱབ་པ་རྣལ་འབྱོར་བསྒོམ་པ་ནང་བཞིན་ཕན་ཆོད་ཐམས་ཅད་ཡོད་དོ་ཞོག་འདི་ནི་རང་དེ་རང་ཡང་དེ་ནི་མི་དམིགས་པའི་སྟོང་པ་ཉིད་དུ་བྱས་དེ་ནས་འོད་གསལ་སྟོང་པའི་ངང་ནས་ནད་ཡ་དེ། ག་ས་དབང་པོ་རབ་སྟོང་པ་ཉིད་ལ་རྫོགས་རིམ་ལ་དམིགས་པའི་གང་ཟག་དེ་ནད་སྟངས་དེ་རེད། སྟོང་པ་ཉིད་ལ་ཞེ་དྲག་གོ་ཡོད་མཁན་ཚོ་ནི་ཡོད་ན་དེ་འདྲ་མི་བྱེད། ཕན་ཆོད་ཐམས་ཅད་ཡོད་དོ་ཞེས་ནས་སྟོང་པ་ཉིད་དུ་ངང་དུ་ནད་ཡ་དེ། སྟོང་པ་ཉིད་དེ། སྟོང་པ་ཉིད་གན་ནས། རང་ནི་གཉིད་དུ་སོང་བ་དེ་གཉིད་དུ་ཟེར་བ། གཉིད་ཆོས་སྐུ་དང་བསྲེ་བ། གཉིད་ཆོས་སྐུ་དང་བསྲེས་ནས་ཆོས་སྐུ་ལ་མཉམ་པར་བཞག་ནས་ནི་ཡོད་རེད། འོ་དེ་རེད། སྤྲོས་བཅས་ལ་དེ་ལས་བསམ་པ་བཏང་མ་ཐུབ་ཡོད། ང་རང་ཚོ་ནི་སྟོང་ཉིད་བརྗོད་ཚུལ་གོ་བ་ཞིག་རྡོ་རྗེ་ཆོས་གང་ཡང་རུང་བ་གཅིག་གི་རྣམ་པ་གསལ་བཏབ་ནས་དེ་གསལ་བཏབ། དེ་ཡི་སྤང་ག་ལ་ནི་དབུ་བཞག་ནས་ནུས་པ་ཡིན་ཙང་། འོ་དེ་ལ་གསལ་བཏབ་ནས་རང་བཞིན་རྡོ་རྗེ་རྣལ་འབྱོར་མ། རྒྱན་དང་ཕྱག་མཚན་མེད་མཁན་མ་རུང་བ་དེ་འདྲའི་བསམ་པ་བཏང་། གདན་ཚོད་དུ་ཉི་མའི་དཀྱིལ་འཁོར་དུ་དགའ་ནས་ཉི་མའི་དཀྱིལ་འཁོར་དུ་ཚ་ཡི་རང་བཞིན་བྱེད། སྔས་ཚོད་དུ་དེ་ནི་བླ་མའི་གི་སྤང་ག་ལ་དབུ་བཞག་ནས་ནི་དེ་ནི་བླ་མ་ལ་རྩེ་གཅིག་ཏུ་གསོལ་བ་བཏབ་ནས། འོ་ནི་གཉིད་ཁུག་པ། འོ་ནི་གཉིད་མ་ཁུག་པ་དེ་གསོལ་བ་བཏབ། འོ་དེ་ནི་ཡང་དེ་རེད། འོ་དེ་ནི་མ་དེ་གི་ག་རེ་སྦྱང་དགོས་རེད་ཟེར་ན། འོ་ང་རང་ཚོ་ནད་ལུགས་དེ་ནི་ཁ་སྦུབ་སྟེ་ཉལ་བ་ལ་སོགས་པ། འོ་དེ་ནི་གན་རྐྱལ་ལ་ཉལ་བ་སོགས་དེ་ཚོ་བྱས་ནས་ངན་སོང་སོགས་ནང་སྐྱེ་ཡག་དང་དེ་འདྲ་གི་ཡོད་ཡིན་པ་རེད། དེ་དང་དེ་ཚོ་ཕར་སྦྱངས་ནས། ང་རང་ཚོ་ཐ་མལ་པའི་ནད་སྟངས་དེ་ཕར་སྦྱངས་ནས། དེ་ནི་ལམ་གྱི་ངོར་ཚུར་བསྒྱུར་ཏེ་ལམ་ལ་འཇོག་འོ་ཡ་དེ་ཚོ་ཕར་སྤངས་ནས། མ་འོངས་པ་ན་དེ་ནི་ག་ས་གཉིད་ཀྱི་གཉིད་ཆོས་སྐུ་བསྲེ་བའི་ལམ་དེ་ལ་འདི་ཙམ་ལྡན་པ་བྱེད། གཉིད་ཆོས་སྐུ་ལ་བསྲེས་པ་བསྒོམ་པ་ལ་བརྟེན་ནས་དེ་ནི་ག་ས་མ་འོངས་པ་ན་དེ་ནི་ཡེ་ཤེས་ཆོས་སྐུ་ཐོབ་ཡག་གི་རྒྱུ་བཞག་དགོས། རྒྱུ་བྱེད་དགོས། འོ་ཡ་ད་ལྟ་ནས་བྱེད་དགོས་ནད་པ། འོ་དེ་ནད་ལུགས་རེད། དེ་ནས་ལྡང་བའི་རྣལ་འབྱོར་ཟེར་ཡ་ཞེས་པའི་ལྷ་མོ་ཡོད་ལྡང་དགོས་རེད་བ། ནད་ལུགས་ལ་གཉིས་ཡོད་པ་ཡིན་ཙང་ལྡང་ལུགས་དེ་ལ་གཉིས་ཡོད་རེད། སྟོང་པའི་ངང་ལ་གཉིས་ཡོད་ན། སྟོང་པའི་ངང་ལས་དེ་ནི་བས་ཁྱེད་ལས་ཆོས་པོ་བསྡུས་པ་ནང་བཞིན་སྟོང་པ་ཉིད་ལ་དེ་ནི་རྣམ་གཞག་ལས་རྗེས་ཐོབ་ལས་སྦྱང་བ་ནང་བཞིན་པ་ཡར་སྦྱང་། འོ་དེ་ནི་གནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་སྐུ་ལས་ཐར་ལམ་དུ་ཡར་ལངས། དེ་ནམ་མཁའ་ལས་དེ་ནི་ག་ས་མཁའ་འགྲོ་མ་དེ་ཚོ་ཡར་བསྐུལ་བ་དེ་ཚོ་ཚང་མ་འོད་གསལ་ལས་ག་ས་ཡར་སྦྱང་ཡག་གི་བརྡ་རྣམས་ནི་ཡར་བསྐུལ་ནས། ང་ཡ་དེ་ག་ས། ཉན་ཐོས་ག་ས་སངས་རྒྱས་དེ་ནི་སངས་རྒྱས་དང་དེ་ནི་འགོག་པ་ལས་བསླང་མཛད་མཛད་པ་ནང་བཞིན་བྱས་ནས། རེད་བ། དགུ་ལས་བསླང་བར་མཛད་ཟེར་གྱི་བ་དེ་ངན་པ་ཚིག་ཞིབ་པོ་ཉོ་གི་མི་འདུག་བ། དེ་ན་ཡང་ཡར་བསླངས་ནས་དེ་ཡང་རྗེ་བཙུན་རྡོ་རྗེ་རྣལ་འབྱོར་ནམ་མཁའ་དཀྱིལ་ལས་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་མཁའ་འགྲོ་མ་དེ་ཚོ་གི་ཌཱ་མ་རུ་དང་། དེ་ནས་འོ་དེ་འདྲས་སྤྲུལ་ནས་དེ་དབང་གསུམ་ཡང་སྔགས་ཀྱི་གདངས་ཀྱིས་དེ་ནི་ཆོས་སྐུ་ལ་མཉམ་པར་བཞག་ནས་མ་བསྡད་འགྲོ་བའི་སེམས་ཅན་གྱི་དོན་ལ་བསོད་ནམས་ཀྱི་ཚོགས་བསགས་སོང་ཟེར་ཡ་འདྲ་མོ་བྱས་ནས་ཡར་བསླངས་སོང་ས། དེ་ནས་ཡར་གཉིད་ལས་སད་ཡར་ལངས། དེ་ལངས་ནས་དེ་ནས་ལྷ་ལས་ཡར་སྐུར་བཞེངས། དེ་ནས་ཀ་ད་རྒྱན་ཆ་དེ་ཚོ་ན་བཟའ་དེ་ཚོ་ཡར་བཞེས་ཡོང་དུས་གསང་བདག་ཡངས་པ་ལྷ་ཡི་སྐུ་མི་ཤིགས་རྡོ་རྗེ་སྐུ་ནི་མི་ཟད་བརྟན་པའི་མདའ་དང་རྡོ་རྗེ་སྐུ་ཐོབ་ཤོག་ན་བཟའ་དེ་རྗེ་བཙུན་སྒྲོལ་མ་ལ་ཡར་ཕུལ་བ་ཡིན་བསམ་ཡར་ཁོང་ཡར་ཕུལ། དེ་ཡིན་ཙང་དེ་ནས་ཁྲུས་བྱས། ཁྲུས་བརྒྱབ། ཁྲུས་བརྒྱབ་དེ་དེ་ནས་ཁྲུས་བརྒྱབ་ཡ་དེ་བ་དེ་ནས་ཀ་ས་དབང་བསྐུར་བ་ཡིན་ཟེར་བསམ་འདྲ་ཇི་ལྟར་གཏོར་མ་ནང་བཞིན་བྱས་དེ་གནང་བ་དེ། ཉན་ཆོས་ཀ་ས་དང་ལུགས་གཅིག་པུ་དེ་བྱས་ན་དེ་ནས་ཡར་གསལ་བཏབ། ཡར་གསལ་བ་དང་ལམ་སང་བླ་མ་ལ་གསོལ་བཏབ། ད་ཡར་སེ་ནོར་གོང་དེ་བས་མ་ཉན་དེ་ཡར་སེ་དེ་ཡར་ལངས་རྒྱུ་ཡོད་པའི་བླ་མ་འདི་བཀའ་དྲིན་ཡིན་བསམ་གསོལ་བ་བཏབ། ཨ་འོ་ད་རེས་ཡར་མ་ཤི་བས་ད་རེས་ཡར་ལངས་རྒྱུ་བྱས་ད་ཡིན་ནི་བླ་མ་འདི་གསོལ་བ་བཏབ་ཐུགས་རྗེ་ཆེ་གནང་ཟེར་ཡ་ནམ་བྱས་པའི་གསོལ་བ་རྩེ་གཅིག་བཏབ་པ་ལ་བརྟེན་ནས་དེ་ནས་བླ་མ་ཐུགས་དགྱེས་ནས་འོད་དུ་ཞུ་ནས་རང་གི་སྨིན་མཚམས་ལ་ཐིམ། དེ་བྱིན་གྱིས་བརླབས་པ་ལ་བརྟེན་ནས་རང་ཉིད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དང་གསལ་བ་དེ་དང་རང་གི་སེམས་དང་བླ་མའི་སེམས་ཐུགས་ངོ་བོ་དབྱེར་མེད་དུ་བྱས་ནས་སྙིང་ག་བཾ་ཡིག་དམར་པོ་ཅིག་ལ་གསལ་བཏབ། དེ་ནས་ཡར་བཞེངས། དེ་འདྲ་གསོལ་བ་ཡིན་ཀྱང་། དེ་ནས་ཡར་རང་ལ་ནས་ན་བཟའ་དེ་ཚོ་ཕུལ་ཤི་བ་རེད། ད་དུས་ཚོད་ཉམས་པ་ཟེར་ན་ཁྲུས་བྱེད་ཡ་ཚོད་དེ་རེད། ད་ཕྱི་ཡི་ཁྲུས་དང་། དེ་རེད་བ། དུས་ཚོད་ཉམས་པ་ཟེར་ན་ནི་ད་ག་རེ་བྱེད་དགོས་རེད་ཟེར་ན་དཔེར་ན་རབ་ཏུ་བྱུང་ན་དུས་ཚོད་རེད་པ། འོ་ག་ས་སྡུག་པ་འོ་སོ་དངོས་གནས་དེ་ནི་སྡུག་ཏོ་སོང་བ་ཞིག་ཟ་བ་ནི། ནང་ཡོད་རེ་ཞིག་ཟ་བ་ནི། ཐ་མ་ཡང་དེ་ནི་འདྲེ་ཟ་ཡ་མེད་ནི་དེ་ནི་ནང་མཆོད་བྱིན་གྱིས་རློབ་པ་དེ་ཡོད་རེད། ནང་མཆོད་བྱིན་གྱིས་རློབ་པ་དེ་དེ་ནི་ལག་པ་གཡས་པ་ལ་དེ་ནི་ཨོཾ་ཟེར་ནས་ལས་ཨོཾ་ཞེས་བྱས། དེ་གཡས་སུ་ཧཱུྃ་གཡོན་དུ་དེ་ནི་ཨ་ཟེར་དེ་ནི། ཨོཾ་ཨོཾ་ཨ་ཧཱུྃ་ཟེར་དེ་དེ་ཕྱིས་ལས་དེ་ནི་ཆོས་འབྱུང་དམར་པོ་ནང་ཡོད་ལས་བདུད་རྩི་གཅིག་བླངས་པ་ཡིན་བསམ་དེ་ནི་ནང་མཆོད་དེ་འདི་ག་ལུས་ཁ་ལས་མྱངས་ནས། དེ་རིག་པ་ཡོད་ནི་དེ་འདྲ་བྱེད། རིག་པ་མེད་ན་ཡང་ནང་མཆོད་དེ་ལུས་ནས་ཁ་ལས་བཞག་ཁ་ལས་མྱངས་པ་དེ་ང་རེ་དེ་ནི་པའི་ཤ་ངོ་དེ་ཚོའི་ང་ཡོད་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཡེ་ཤེས་ལྔ། འོ་འདི་ཟེར་ར་འོང་ཙང་ལྕགས་ཀྱུ་ལྔ་དང་སྒྲོན་མེ་ལྔ་ལ་སོགས་ཟེར་གྱི་བ། ཤ་ངོ་དེ་ཚོའི་ང་དེ་ལ་ལྕགས་ཀྱུ་ལྔ་ཟེར་སྒྲོན་མེ་ལྔ་ཟེར། དངོས་གྲུབ་མྱུར་དུ་འགུགས་པར་བྱེད་པ་ཡིན་པས་ན་ལྕགས་ཀྱུ་ལྟ་བུ་རེད། དངོས་གྲུབ་འོང་ར་ཚོ་འདོད་ཡ་དངོས་གྲུབ་མྱུར་དུ་འགུགས་པར་བྱེད་པ་ལ་ལྕགས་ཀྱུ་ཟེར་གྱི་ཡོད་རེད། དངོས་གྲུབ་པ་གསལ་བར་བྱེད་པ་ཆ་ནས་དེ་ནི་སྒྲོན་མེ་ཟེར་བ་རེད། འོ་ཡ། ག་རེ་ཟེར་ན་ལྕགས་ཀྱུ་ལྔ་པོ་དེ་ཤ་ལྔ་པོ་དེ་ལ་ལྕགས་ཀྱུ་ལྔ་ཟེར་གྱི་ཡོད་རེད། བདུད་རྩི་ལྔ་དེ་ལ་སྒྲོན་མེ་ལྔ་ཟེར་གྱི་ཡོད་རེད། བདུད་རྩི་དེ་ཤེས་རབ་ཀྱི་རང་བཞིན་ཡིན་ཙང་ཤེས་རབ་ཀྱི་ཉི་མ་འཆར་བ་ནང་བཞིན་མ་རིག་པ་མེད་པ་གསལ་བར་བྱེད་པ་ཡིན་ཙང་། ག་ཟེར་བ་རེད། སྒྲོན་མེ་ནང་བཞིན་མ་རིག་པ་མེད་པ་དང་གསལ་བར་བྱེད་པའི་བདུད་རྩི་ལྔ་ཟེར། ཤ་ལྔ་པོ་དེ་ཐབས་བྱ་བ་རེད། ཐབས། འོ་ག་ཟེར་བ་ད་དེ་དངོས་གྲུབ་སངས་རྒྱས་ཀྱི་གོ་འཕང་པའི་གཟུགས་སྐུ་མྱུར་དུ་ཐོབ་པར་བྱེད་པ་ཡིན་ཙང་། ལྕགས་ཀྱུ་ལྟ་བུ་ཡང་བཞག་འོ་དེ་དེ། བྱས་ཙང་དེ་འདྲ་ཡིན་བསམ་ནས་ཟ་གི་ཡིན་ན། བདུད་རྩི་མྱང་གི་ཡིན་ན་དེ་ནི་ནང་ལ་བདུད་རྩི་ཨ་ལས་དང་པོ་བདུད་རྩི་དེ་མ་དམིགས་པ་བྱེད་སྟངས་བྱས། བཞི་པ་དེའང་དེ་ནི་བདུད་རྩི་ལུས་ཀྱི་འོད་ཟེར་ལུས་ན་དེ་བདུད་རྩི་འོད་ཟེར་དང་བཅས་པ་ཁེངས། ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ནད་གདོན་བར་ཆད་ཐམས་ཅད་སངས་ཀྱིས་དག་སྙིང་རྗེ་མ་སྐབས་མང་ཧྲང་ཧྲང་སུ་ནས་པ་འོད་ཀྱི་ཙམ་གྱིས་རེད་སོང་ཙང་རེད་སོང་། འོ་དེ་འདྲ་རང་གི་སྙིང་ག་གཅིག་ཏུ་བཾ་ཡིག་དམར་པོ་དེ་བླ་མ་ཀུན་འདུས་སངས་རྒྱས་ཀུན་འདུས་ཆོས་སྐྱོང་ཀུན་འདུས་དེ། བདེ་བ་ཆེན་པོའི་གནས་ནས་ཚིམ་སོང་ཙང་བདུད་རྩི་དེ་བཅུད་དྭངས་མ་དེ་དེར་ཕུལ། འོ་དེ་ལ་ཕུལ་ནས་པས་ཚོགས་ཕུལ་བ་དེ་ས་དེ་རེད་ད། དེ་ཕུལ། དེ་ཕུལ་བ་ལ་བརྟེན་ནས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཟད་ལྷག་མེད་པ་རྒྱུད་ལ་སྐྱེས་སོང་ཙང་། འོ་ཡ། དེ་ནས་དེ་ཅི་བྱེད་འོང་དུས་ད་བདུད་རྩི་མྱོང་བའི་རྣལ་འབྱོར་ཟེར་མཁན་དེ་རེད། དེ་ཙང་དེ་ཙང་དེ་དེ་ཡང་དེ་ནི་དཔེར་ན་ང་རང་ཚོ་འདི་འདྲ་བཤད་རྒྱུ་རེད། ཆོས་ལུགས་གཞན་མི་ཚོ་ལས་ག་བ་ཐུང་འཇུག་ཟེར་ཡ་ནི། དཔེ་ཞིབ་པོ་ཅིག་འགའ་མན་ངག་ཡོད་ས་རེད། དེ་ཙང་དེ་ཐམས་ཅད་ཀྱི་དགོངས་པ་ཡོངས་སུ་རྫོགས་པ་བདུད་རྩི་མྱང་བ་རྣལ་འབྱོར་དེ་གོ་ཆོད་པ་རེད། ག་རེ་ཟེར་ན། བདུད་རྩི་ཡེ་ཤེས་ལྔ། ཡེ་ཤེས་ལྔ་ཡེ་ཤེས་ལྔ་དེ་ཧ་གོ་གི་རེད་བ། དཔེར་ན་ཆོས་དབྱིངས་ཡེ་ཤེས། ས་ཐོབ་ཡེ་ཤེས་སོགས་ལ་སོགས་པ་ཡེ་ཤེས་ལྔ་རེད། རྒྱལ་བ་རིགས་ལྔ་རེད། ཡེ་ཤེས་ལྔ་བདུད་རྩི་ལྔ་གི་ངོ་བོར་བྱིན་གྱིས་བརླབས་ནས་ག་ས་བཞེས་པ་ཡིན་ཙང་ཉོན་མོངས་པ་དུག་ལྔ་སྦྱང་ཐུབ་ཡ་རེད། ཡེ་ཤེས་ལྔ་གི། ཡེ་ཤེས་ལྔ་གི་དཔེར་ན་རྒྱུད་ལ་སྐྱེས་སོང་ན་ཉོན་མོངས་པ་དུག་ལྔ་ག་ས་སྦྱང་ཐུབ་རེད་བ། ག་རེ་ཟེར་ན། གཏི་མུག་གཏི་མུག་སྦྱངས་པའི་འབྲས་བུ་དེ་ལ་མེ་ལོང་ཡེ་ཤེས་ཟེར་གི་ཡོད་རེད། མ་རིག་པ་གཏི་མུག་ཟེར་གྱི་ཡོད་རེད། འོ་གཏི་མུག་ཕར་དག་འགྲོ་དེ་མེ་ལོང་ཡེ་ཤེས་ཟེར་གྱི་ཐོག་ཡོད་བ་རེད། གཏི་མུག་གི་གཉེན་པོ་དེ་མེ་ལོང་ཡེ་ཤེས་རེད། མེ་ལོང་། གཏི་མུག་དེ་ཕར་མེད་པ་བཟོས་ནས་དེ་མེ་ལོང་ཡེ་ཤེས་རྒྱུད་ལ་སྐྱེ་དགོས་པ་རེད། བྱས་ན་ཡེ་ཤེས་ལྔ་རང་བཞིན་རེད། མེ་ལོང་ཡེ་ཤེས་ཟེར་ན་རྣམ་སྣང་གི་ཡེ་ཤེས་དེ་རེད། དེ་ནས་སོ་སོར་རྟོག་པའི་ཡེ་ཤེས་ཟེར་ན་ཉོན་མོངས་པ་ང་རྒྱལ་དང་སེམས་གནས་གཉིས་པོ་རེད། དེ་པོ་དེ་ལ་སོར་རྟོག་པའི་ཡེ་ཤེས་རིན་ཆེན་འབྱུང་ལྡན་གྱི་ཡེ་ཤེས་དེ་རེད། དེ་ནས་མཉམ་གནས་ཡེ་ཤེས་ཟེར་བ་ཡ། མཉམ་གནས་ཡེ་ཤེས་ཟེར་བ། འོ་ཡ་དེ་ནི་སོར་རྟོག་ཡེ་ཤེས་སུ་ཡོད་པ་བས་རེད། འདོད་ཆགས་ཀྱི་དྲི་མ་སྦྱངས་པ་རེད། འོ་ཡ། ཆོས་དབྱིངས་ཡེ་ཤེས་སུ་མི་ཕྱེད་པའི་རེད། འོ་ཡ། ཡིད་ཀྱི་རྣམ་རྟོག་གི་དྲི་མ་ཐམས་ཅད་ཞེ་སྡང་གི་དྲི་མ་སྦྱངས་པ་རེད། འོ་ཡ་དེ་ནི། བྱ་བ་གྲུབ་པའི་ཡེ་ཤེས་ཟེར་མཁན་དེ་བདེ་འགྲོ་རེད། འོ་དེ་ནི། ཕྲག་དོག་གི་དྲི་མ་སྦྱངས་པ་རེད། བྱས་ཙང་ཡེ་ཤེས་ལྔ་ཡི་རང་བཞིན་གྱི་བདུད་རྩི་མྱང་བ་ཡིན་ཙང་འདོད་ཆགས་ཞེ་སྡང་གཏི་མུག་འོ་ང་རྒྱལ་ཁོང་ཁྲོ། འོ་ཕྲག་དོག་དང་བཅས་པ་རྩ་བ་ནས་ཕར་མེད་པ་བཟོ་སོང་ཚང་བ་རེད། དེ་བདུད་རྩི་མྱོང་ཡ་དེ། བདུད་རྩི་དེ་ག་རེ་ཟེར་ན་ས་ངོ་བདུད་རྩི་ལྔ་པོ་དེ་ཡེ་ཤེས་ལྔ་གི་རང་ངོ་བོ་ཡིན་ཟེར་ས་དྲན་པས་བྱིན་རླབས་ཡིན་ས་ནས་མྱོང་ར་བ་དེ་གི་ཡོད་ཚད་ཁོ་ན་དེ་ནི་ཡང་སྡིག་པ་དག་ཨ་ཡོང་ཟེར་ས་དྲན་གི་རེད། དག་གི་རེད། དག་ཡ་གི་སེམས་ཤེས་ཡིན་པ་ཡེ་ཤེས་ལྔ་ཡི་རང་བཞིན་ཅན་དེ་ཡིན་ཙང་དེ་མི་གནས་ཀྱི་བྱ་བ་ཡིན་ཙང་སྡིག་པ་དག་གི་རེད། དེ་ཡིན་ཙང་དག་གི་རེད་བ་ཅི་ཟེར། བ་དེ་བྱས་ནས་དེ་ནི། དེ་རེད། ཡ་ལུས། རྗེ་བཙུན་མ་ཡ་ལྷར་བཀའ་གསལ་བ་དེ་ལ་ལུས་དག་པ་ཟེར་གི་རེད། དང་པོ། ལུས་དག་པ་དེ་བ་ཚང་རེད། བདུད་རྩི་སྐུ་རྡོ་རྗེ་ཡིན་ན་ལུས་དག་པ་ཟེར། ལུས་ཀྱི་དགའ་བ་ཡང་ཟེར་གི་རེད། ལུས་དག་པ་རེད། དེ་ནས་བདུད་རྩི་མྱང་བ་དེ་འདྲེན་པའི་གནས་སུ་མྱོང་བ་ཡིན་ཙང་གསུང་རྡོ་རྗེ། འོ་ཡ། ངག་དག་པ་ཟེར་གི་རེད། ངག་དག་པ་འདུག་ཡ། འོ་ཡ་དེ་ནས་དེ། བླ་མ་ལ་བག་ཡོད་ཚེ་ནས་དེ་ནས་བདེ་བ་ཆེན་པོ་སྐྱེས་པའི་སར་ཐུགས་དག་པ། དག་པ་སོང་ཡང་དེ་ལས་ཚང་དགོས་རེད། དེ་དང་དེ་བྱས། འོ་ཡ། ད་དེ་ཚོ་ཡང་དེ་ཚ་དེ་ཡིན་ཚེ་ཁེ་བཟང་གི་ཆ་ཤས་དེ་བྱས། ད་རེས་འདིར་བ་ད་དེ་ནས་ད་རེས་ད་དེ་ཁེ་བཟང་གི་ཚང་ནས་དེ་མ་ག་ས་ཡང་ལུང་བསྟན་དུ་གནང་བའི་དེ། འོ། ལུང་གནང་བ་མ་ཀློག་པ་བ་ད་བྱས། དང་པོ་ས་ཕུག་གི། ཀ་ད་ཕྱི། དེ་ནས་མི་འབྲལ་བའི་བྱེ་མའི་ཐིག་རྩལ་ཟེར་དེ། ཨོ་ཡ་དེ་གོང་རེད། འདི་རེད། ད་ན་དེ་ས་བཅད་དེ་བྱས་ན་ནི་ལྷས་སོང་ཁྱེད་རང་གཉིས་པ་ལ་གཉིས་ཟེར་བ་དེ་རེད། ད་འདི་བཞི་པ་ལ་ཟེར། ད་བཞི་པ་ས་བཅད་བཞི་པ་དེ་གོང་རེད། བཞི་པ་དེ་ན་དེ་བཤད་ཡོང་དུས་འདི་ནི་ག་རེ་ཟེར་ན། ལྔ་པ། བཞི་པ་དང་། བཞི་པ་དང་། ལྔ་པ་ཚད་མེད་པ། ཚད་མེད་བླ་མའི་རྣལ་འབྱོར། ཚད་མེད་བླ་མའི་རྣལ་འབྱོར་དང་ཟེར་བའི་ཁ་དེ་ས། རྣལ་འབྱོར་གྱི་ཉམས་དང་ཉམས་ལ་བདུད་རྩི་མྱོང་། ཚད་མེད་རྣལ་འབྱོར་བདག་ལྷར་བསྐྱེད། ཚད་མེད་བླ་མའི་རྣལ་འབྱོར་ཟེར། ཚད་མེད་བཞི་སྒོམ་བླ་མའི་རྣལ་འབྱོར་སྒོམ་ཡག་དེ་ཟེར་གི་རེད་བ་ལས། དེ་ཁ་དེ་དེ་ལས་སོང་ཨ། ད་ཚད་མེད་བླ་མ་ནི་ཞེས་པའི། དངོས་ཤུགས་ཅི་རིགས་ལ་བརྟེན་པའི་བ་དེ་རྒྱུད་དེ་གི། དངོས་ཤུགས་ཅི་རིགས་ལ་བརྟེན་པའི་རྣལ་འབྱོར་བསྒོམ་པའི་སྔོན་འགྲོ་ལ་བཞི། ད་རྣལ་འབྱོར་བླ་མ་རྣལ་འབྱོར་བསྒོམ་པ་དེའི་སྔོན་འགྲོ་དེ་ལ་བཞི་ཡོད་རེད། བ་དེ་བཞི་རེད། ཁྲིད་ཆེན་བཞི་བ་ཟེར་གི་རེད། ང་རང་ཚོ་རེད་བ། བཞི་ཡོད་རེད། དེ་ག་རེ་ཟེར་ན་ལོག་པར་མ་བསྟི་བྱས་ལས་ཁྱད་པར་དུ་བྱ་བ་སྐྱབས་འགྲོའི་ཁྲིད། སྐྱབས་འགྲོ་རེད། ལམ་ལོག་པ་དེ་ནི་མ་བསྟི་བ་ལས་ཁྱད་པར་དུ་འཕགས་པའི་ཆེད་དུ་སྐྱབས་འགྲོའི་ཁྲིད། ལམ་དམན་པ་ཉན་རང་ལས་ཁྱད་པར་དུ་འཕགས་པ་དེ་ལ་སེམས་བསྐྱེད། ཉན་རང་ལས་ལམ་དམན་པ་ར་ལམ། ཐེག་དམན་ལམ་ཟེར་ར་དེ་ལས་ཁྱད་པར་དུ་འབྱེད་ཡག་གི་བྱེད་ཡག་གི་དེ་ལ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་ཟེར་རེད། སེམས་བསྐྱེད་ཀྱི་ཁྲིད། ཕྱི་རོལ་པ་དེ་ནི་མ་བསྟི་བ་ལ་སྐྱབས་འགྲོ་ཡོད་མ་རེད་བ། བྱས་ཙང་དེ་ལས་ཁྱད་པར་དུ་འཕགས་པའི་ཕྱིར་སྐྱབས་འགྲོ་ཁྲིད། སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་རེད། གོ་སོང་ང་། འགལ་རྐྱེན་སྡིག་སྒྲིབ་སྤོང་བ་རྡོ་རྗེ་སེམས་དཔའི་སྒོ་ནས་ཁྲིད་ཡིན། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་ནས་འདུག་ད་ལྟ་དེང་སང་ནས་འོ་དེ་རེད། ཁྲིད། ཐུན་མོང་མ། ཐེག་ཆེན་ཚོགས་གསོག་པའི་མཎྜལ་གྱི་ཁྲིད་དང་བཞི་ཟེར་དེ་རེད། འོ་དེ་མཎྜལ་ཕུལ་ཡ་བཞི་དེ་རེད། དང་པོ་ལ་ནི་ཟེར་ད། སྐྱབས་ཡུལ་གསལ་འདེབས་པ་ན་དེ་ལ་དེ་ཚོ་ཟེར་བ་ཚུལ་བཤད། ད་ག་རེ་དང་པོ་སྐྱབས་ཡུལ་སྐྱབས་འགྲོ་གི་ཁྲིད་དུ་བཤད་པ་དེ་ལ་སྐྱབས་འགྲོའི་གསལ་འདེབས་པ་དེ་དང་དེ་ནི་དེ་ལ་གཏད་སོ་སོང་བ་ནི་བཤད། གང་ལ་སྐྱབས་ཡུལ་གསལ་འདེབས་ཚུལ་དེ་ག་འདྲ་ག་འདྲ་རེད་ཟེར་ན། སྐྱབས་འགྲོའི་གསལ་འདེབས་ཡ་དེ་རྒྱས་པ་བྱས་ན་དེ་ནི་རང་གནས་གནས་པའི་དེ་ནི། ཕྱོགས་དེ་རང་གནས་གནས་པའི་ས་ཕྱོགས་དེ་ཐ་མལ་པ་ང་རང་ཚོ་འདི་ལྟ་བུ་མ་ཡིན་པར། དེ་ནི་པའི་བདེ་བ་ཅན་གྱི་ཞིང་ཁམས་དང་དག་པའི་ཞིང་། དག་པའི་ཞིང་པའི་མི་འབྲལ་ཡ་ཡི་ས་གཞི་ལ། གསེར་ཞུན་མའི་མིག་མངས་རིས་སུ་བྲིས་པ་ལྟ་བུ། དཔེར་ན་ས་གཞི་དང་མི་འབྲལ་ཡ། མི་འབྲལ་ཡ་ཚོ་སྔོན་པོ་རེད་བ། སྤང་ཧུན་དེ་དེ་ལྟ་བུ་གཡུ་ནང་བཞིན། ས་གཞི་ཐམས་ཅད་གཡུ་ནང་བཞིན་པ་ཧུན་དེ་དེ། གཡུ་ཡིན་ན་ཁྲ་གུ་རེད་བ། ཁྲ་གུ་དེ་འདྲ་མ་ཡིན་པ་དངོས་གནས་ད་ནི་འགྱིག་ཡིན་ཟེར་ན་ཅེས་པའི་རྩྭ་ཤིང་ནགས་ཚལ་རེད་བ། ཤིང་ཆེ་ཆེ་ཞིག་སྤང་ཧུན་དེ་ནི་སུ་འདྲ་མོ། ཡིན་གྱི་དེ་གཡུ་ཡི་རང་བཞིན་ཞིག་དེ་འདྲ་ཡོད་ཟེར་ས་ཟེར་སོང་ཙང་རང་གི་བསྡད་ས་ས་ཕྱོགས་དེ་དཔེར་ན་མི་དགུ་བཅུ་ས་ཕྱོགས་དེ་འདམ་བག་ན་དེ་ཚོ་ཡིན་པ་བསམ་པ་མ་ཐང་ཆད་རེད་བ། ང་ཚོ་ད་མི་འདྲ་བའི་ས་གཞི་ནང་བཞིན་བ་དེ་འདྲ་ཞིག་རེད་བྱས་སོང་ཙང་། མི་ཐམས་ཅད་ད་ནི་ས་གཞི་དང་རྩེ་མོ་ལ་སོགས་མེད་པ་ལག་མཐིལ་དང་པོ་མི་རང་བཞིན་ལྡན་པ་ངས་ཇི་བཞིན་ཟེར་བ་ནང་བཞིན་ཨོ་ཡ། དེ་འདྲ་རེད་སོང་ཙང་། ཨོ་དེ་ལ་གསེར་གྱི་མིག་མངས་རིས་སུ་བྲིས་པ་ཟེར། གསེར་གྱི་མིག་མངས་རིས་སུ་དེ་ལ་རི་མོ་དེ་ཟེར་བ་རེད། རི་མོ་བྲིས་ཡ་དེ་གསེར་གྱི་མིག་མངས་རིས་སུ་བྲིས་པ། མིག་མངས་ཟེར་དེ་མི་འདྲ་ཟེར་ཡ་མིག་མངས་བྲིས་ཡ་ཡ་བ་འོ་དེ་བྲིས་པ། ཨོ་དེ་འདྲ་ཟེར་བྱས། གནས་རྣམས་མེར་བྱས་པ། སྟེང་རྣམས་སྤོར་བྱས་པ། གནས་རྣམས་མ་འདི་འཇིག་རྟེན་ནང་བཞིན་དེའོ། ཡང་མ་འདི་ནི་རྐང་རྗེས་འདམ་བག་ནང་བཞིན་མ་བྱས་ཡ་ཡ་ཕ་ཡ་བ་རེད་བ། བ་ནི་གནས་རྣམས་མ་འདི་ཡ། དེ་སྐོམ་པ་ཡ་ཅག་ཡ་ཕ་ཡ་བ་ངེས་ལྡན་ལམ་ཡིན། ས་གཞི་ཐམས་ཅད་གནས་ཀྱི་ཡོད་ས་དེ་བ་རེད། དེ་དཔེར་བྱས་ན། རི་རྣམས་བདེ་བ་ཕུན་སུམ་ཚོགས་པ་འབྱུང་། དཔེ་ཁོ་ལས་དཔེ་རི་རྣམས་པ་བདེ་བ་ཕུན་སུམ་ཚོགས་པ་སྐྱེ་ཐུབ་མཁན། ཨ་ཡ། ང་རང་ཚོ་ས་རྡུལ་ཞིག་འདི་འདྲ་མ་ཡིན་པར་ཁོ་རི་བ་དང་གི་དཔེ་བདེ་བ་སྐྱེ་ཐུབ་མཁན་ས་གཞི། ཚ་དྲོད་ཡངས་ཤིང་དཔེ་རྒྱ་ཆེན་པོ། གོ་ས་དོག་པོ་ཅན་ཡང་མ་ཡིན་པར་རྒྱ་ཆེན་པོ་ཚ་དྲོད་ཡངས་ཤིང་། རྒྱ་ཆེ་བའི་དབུས་སུ་ད་དེ་འདྲའི་རྒྱ་ཆེན་པོའི་དབུས་སུ་དེ་ནི་རང་གི་སྨིན་མཚམས་ཐད་མཐོ་དམན་དང་། སྨིན་མཚམས་ཀྱི་ཐད་སུ་འདྲ་མ་བྱེད་ལས་དེ་ནི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི། སེང་གེ་ཆེན་པོ་བརྒྱད། སེང་གེ་ཆེན་པོ་བརྒྱད་དེ་དགོས་ཡ་ག་རེ་ཟེར་ན། འདི་རེད། ང་རང་ཚོ་ཁྲི་ལ་སེང་གེ་བརྒྱད་དགོས་ཡ་ག་རེ་ཟེར་ན། སེང་གེ་དེ་གིས་མི་འཇིགས་པ་བཞི་མཚོན་དགོས། སེང་གེ་དེ་རི་དྭགས་ཐམས་ཅད་ཕར་སེང་གེ་དེ་རི་དྭགས་ཐམས་ཅད་ལ་འཇིགས། རང་ལ་སུ་གཅིག་ལ་འཇིགས་དགོས་མ་འཇིགས་པ་ཡོད་མ་རེད། རི་དྭགས་ཀྱི་རྒྱལ་པོ་ཡིན་ཟེར་གྱི་ཡོད་རེད་བ། བྱས་ཙང་། སེང་གེ་ཡོད་དུས་ཙང་ཁོ་རང་སུ་ལ་དུད་འགྲོ་གཞན་ལ་འཇིགས་མི་དགོས་པའི་བག་ཕེབས་པ་ཞིག་འདུག་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོ་བའི་རྩ་བའི་བླ་མ་དང་སྐྱབས་ཡུལ་དེ་ཚོ་དེ་ཡང་དཔེ་སེམས་ཅན་ག་ཚོད་སུ་གཅིག་ལ་འཇིགས་མི་དགོས་པ་མི་འཇིགས་པ་བཞི་དང་ལྡན་པ་རེད། མི་འཇིགས་པའི་བཞི། སྤང་བྱ་ག་ཚོད་ཉོན་མོངས་པ་དེ་ཚོ་སྤང་དགོས་རེད་ཟེར་ཡ་དེ། སྤང་བྱ་ཡིན་པ་ཁས་ལེན་པ་དེ་ཡང་དེ་སྤང་བྱ་དགོས་ཀྱི་མ་རེད་ཟེར་མཁན་སུ་གཅིག་གིས་ཟེར་མི་ཐུབ། དེ་ཁས་ལེན་པ་དེ་ལ་སུ་དགོས་པ་གཞན་གྱི་འཇིགས་པ་མེད་པ་རེད། མི་འཇིགས་པ། ཨ་ཡ། སྤངས་པ་དམ་བཅའ་བ་མི་འཇིགས་པ། དེ་ནི་རྟོགས་པ་དམ་བཅའ་བ་མི་འཇིགས་པ། དེ་ག་ཚོད་ཁས་ལེན་མི་འཇིགས་པ་བཞི་ཡོད་རེད། མི་འཇིགས་པ་བཞི། བརྒྱད། ཨ་ཡ། མི་འཇིགས་པ་བཞི་བཞི། དེ་མཚོན་པ་སེང་གེ་ཆེན་པོ་བརྒྱད་བཅུག་པས། ཨ་ནི་སེང་གེ་ཆེན་པོ་བརྒྱད་ཁྲི་བཅུག་པ་ཡང་ག་རེ་ཟེར་ན། དེ་དུས་འདི་རེད། ཧན་ཤན་བསྟན་པའི་རྣམ་ཐར་བཤད་ནའང་དེ་རེད། གནས་བྱ་རྒོད་ཕུང་པོའི་རི་ལ་དེ་ནི་དང་པོར་ཆོས་འཁོར་བསྐོར་བའི་དུས་སུ། དེ་ནི་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་ཆོས་ཀྱི་ཁྲི་བརྩིགས་པ་རེད། ཆོས་རེད། ཡ། བྱས་ཙང་རེད་མ་རེད། ཨ་རེད། བྱས་ཙང་དེ་བྱས་དུས། ག་ཟེར་བ་རེད། འདི་བྱས་རེད། ནུས་པའི་ས་ཆེན་བརྒྱད། རྗེས་སུ་འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་ལྷ་ཡི་ནོར་བུ་དྲེགས་པ་རྣམས། ནམ་མཁའི་ནོར་བུ་ནུས་པ་ཀུན་ལ་བྱམས་པ་ཀུན་ལ་ནུས་པའི་ས་ཆེན་བརྒྱད་ར། ནུས་པའི་ས་ཆེན་བརྒྱད་ཀྱི་སེང་གེ་བརྒྱད་ལས་སྤྲུལ་ནས་དེ་ནི་སངས་རྒྱས་ཀྱི་ཁྲི། བྱང་ཆུབ་སེམས་དཔའ་ཚོ་བཤམས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་གསུང་ས་ཁོ་རང་རང་གི་ཁྲི་རྒྱག་གི་ཡོད་རེད། འོ་ཡ། ཆོས་ཀྱི་ཁྲི། ག་ས་ཆེ་བ་བསྟན། ཆོས་ལ་གུས་པ་བྱེད་པའི་དོན་དག་རེད་མ་གཏོགས་བླ་མ་རྐྱང་པ་ལ་གུས་པ་བྱེད་པ་མ་རེད། བླ་མ་ལ་ཁྲི་རྒྱག་ཡ་དེ། ཡང་འགའ་ཤས་དེ་འདྲ་བསམ་ཡོང་བ་དེ་བླ་མ་འདི་ཁྲི་དེ་ནས་དེ་ཁོ་རང་ལ་དེ་གི་བསྟོད་ར་རྣམས་ཕུལ་གི་རེད་བསམ་དྲན་གི་རེད། དེ་མ་རེད། དམ་པའི་ཆོས་དེ་རྩ་བ་ཆེན་པོ་ཡིན་ཙང་ཁྲི་རྒྱག་དགོས་ཡོད་རེད། རེད་མ་གཏོགས་དེ་རེད། དེ་ཡིན་ཙང་སངས་རྒྱས་རང་ཉིད་ཀྱི་ཁྲི་རྒྱག་ཡོད་རང་རང་ཁྲི་ཁྲི། དེ་ཡིན་ཙང་བྱང་ཆུབ་སེམས་དཔའ་དེ་ཚོ་དེ་ནི་སེང་གེ་ཆེན་པོ་བརྒྱད་དེར་སྤྲུལ་ནས་སེང་གེ་ཁྲི་བཙུགས་པ་ཡིན་ན། དེ་གི་དེ་ནི་སྔོན་བྱོན་དམ་པའི་རྣམ་ཐར་དེ་ཚོའི་རྗེས་འཇུག་གི་ཉམས་ལེན་དུ་འཆར་བ་ཟེར་ཏེ། ཚོགས་ཞིང་གི་ལས་དེ་སེང་གེ་ཆེན་པོ་བརྒྱད་ཀྱི་ཁྲི་བཏིང་དགོས་ཡ་རྒྱུ་མཚན་གཅིག་པ་དེ་རེད། དེ་ནི་གཙོ་བོ་དེ་ནི་ད་ལྟ་མི་འཇིགས་པ་བཞི་མཚོན་པ་དེ་རེད། དེའི་སྟེང་དུ་དེ་ནི་སྣ་ཚོགས་པདྨ་འདབ་མ། སྣ་ཚོགས་པདྨ་དང་ཟླ་བའི་གདན་ལ་རེད་བ། ག་ས་རེད། དཔའ་བོ་རྡོ་རྗེ་མཆོག། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ། ད་ང་རང་ཚོ་ཆོ་ག་འདི་ཡང་འདི་ཡང་བྱས་ན་བླ་མ་འཁོར་ལོ་སྡོམ་པ་ཡང་རྩ་བརྒྱུད་ཀྱི་བླ་མ་དང་ཡོད་རེད། ག་རེ་ཟེར་ན་འདིའི་སྟེང་ལ་དེ་ནི་སེང་གེ་ཆེན་པོ་བརྒྱད་ཀྱི་དེའི་སྟེང་དུ་དེ་ནི་བདེ་མཆོག་དཔལ་འཁོར་ལོ་བདེ་མཆོག་གཙོ་བོ་བྱས། དེ་ནས་སྐུ་གསུང་ཐུགས་ཀྱི་རིམ་པ་ང་རང་ཚོ་ད་ལྟ་ཚོགས་ཞིང་འདུག་བ། དེ་ནང་བཞིན་དཔལ་འཁོར་ལོ་བདེ་མཆོག་གི་སྐྱབས་ཡུལ་གསལ་བ་གསལ་བཏབ་ན་འགྲིག་གི་རེད། དཔའ་བོ་རྣལ་འབྱོར་དཔའ་མོ་རྣལ་འབྱོར་དེ་ཚོ་བྱས། ཡང་འདི་ཡི་གི་ཆོས་དབང་ཆོག་གི་ནང་བཞིན་བྱས། ད་འཁོར་ལོ་བདེ་མཆོག་སྤྲད་མི་དགོས་པ་བྱས། གཙོ་བོ་དེ་ལ་དེ་ནི་དཔའ་བོ་རྡོ་རྗེ་མཆོག་སྤྲད། རེད་བ། དཔའ་བོ་རྡོ་རྗེ་མཆོག། ཟླ་བའི་གདན་ལ་རྩ་བའི་གཏུམ་མོ་དཔའ་བོ་རྡོ་རྗེ་ཆོས་ཀྱི་རྣམ་པ་ཅན། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས། དཔའ་བོ་རྡོ་རྗེ་མཆོག་དང་སངས་རྒྱས་རྡོ་རྗེ་མཆོག་ཟེར་ནས་ཁྱད་པར་ག་རེ་ཡོད་རེད་ཟེར། དཔའ་བོ་རྡོ་རྗེ་མཆོག་ཟེར་གྱི་རུས་རྒྱན་རྒྱག་པའི་ག་ས་དཔའ་བོ་དཔའ་བོ་དཔའ་བོ་མཁའ་འགྲོ་དང་དཔའ་བོ་དཔའ་མོ་ཟེར་ཡག་གོ་དེ་རེད་བ། རལ་པ་ཡོད་ཡོད་ཅན། དེ་ནས་ཕྱག་གཡས་མདའ་རུ་ཁྲིད། དྲིལ་བུ་གྲུ་མོ་ཡིན་ན་ཁོ་རང་ག་ཐོད་པ་བཟུང་བ་དེ་དེ། སངས་རྒྱས་རྡོ་རྗེ་མཆོག་གིས་རྡོ་རྗེ་དྲིལ་བུ་བཟུང་ནས་ཁོ་ཐུགས་ཀར་ཐིམ་ཆོས་རེད་དེ། ཡོང་ཆོས་རེད། མ་གཞི་རུས་པ་དང་རྒྱན་དེ་ཚོ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་པ་གཅིག་པ་རེད། དེ་གཉིས་ཀ་ང་རང་ཚོ་གནས་ཀྱི་མ་ན་ཡོད་ར། དཔའ་བོ་རྡོ་རྗེ། དེ་རེད། བྱས་ཙང་དེ་བྱས། འདྲ་མར་ཞུ་བ། གཡོན་པས་ཐོད་པ་བདུད་རྩིས་གང་བ་ཐུགས་ཀར་བསྣམས་པ། གྲུ་མོ་ཡིན་ན་ཁོ་བྲང་ག་བསྣམས་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། གཞོན་ནུ་ལང་ཚོ་དར་ལ་བབ་པ། ཕྱག་རྒྱ་ལྔས་བརྒྱན་པ། རྩ་བརྒྱུད་ཀྱི་བླ་མ་རྣམས་ཐུགས་ཡིད་གཅིག་ཏུ་འདྲེས་པ་བླ་མ་བསྟེན་དུས་བ། ད་ང་རང་ཚོ་དེ་ད་རྩ་བརྒྱུད་ཀྱི་བླ་མ་ཐམས་ཅད་པས། མི་རྗེ་སང་ལས་ང་རང་ཚོ་འདི་ཡོད། རྩ་བའི་བླ་མ་དབུས་ཀྱི་རྩ་བའི་བླ་མ་ནི་སངས་རྒྱས་རྡོ་རྗེ་མཆོག་རེད་ཅེས། དེ་ཡིན་དེ་ནས་བརྩམས་ནས་གཡས་སྐོར་དུ་དེ་ནི་དཔའ་བོ་རྡོ་རྗེ་མཆོག་ལ་རང་གི་རྩ་བའི་བླ་མ་བར་དུ་བཤད་ཀྱི་ཡོད་བ། དེ་དེ་བཤད་ནས་འགྲིག་གི་རེད། འདི་ན་དེ་ནས་སྐྱབས་གསུམ་ཀུན་འདུས་བླ་མ་མཁའ་འགྲོ་ཚོ་གང་ག་ས་ད་བཅད་མི་དགོས། དཔའ་བོ་རྡོ་རྗེ་འཆང་ཁོ་རང་བཅས་བླ་མ་ཀུན་འདུས། དེ་བླ་མ་ཐམས་ཅད་ལྟ་ཅི་བླ་མ་ཐམས་ཅད་དེ་མི་འདུས་པའི་བོད་ཡིག་གཅིག་པ་ཡིན་ན། དེ་ནི་ག་ས་བླ་མ་ཀུན་འདུས་ཟེར། བླ་མ་ཀུན་འདུས། དེ་ཡི་ཕུང་པོ་རེད་བ། དེ་བྱས་ཙང་ཕུང་པོ་ལྔ་དང་འདུ་ཤེས་ལྔ་ཟེར་བ་ནང་བཞིན་བླ་མ་མཆོད་པ་ནང་བཞིན། ཕུང་པོ་གཟུགས་ཀྱི་ཕུང་པོ་དང་དེ་ནི་ལ་སོགས་པ་དེ་ཚོ་རྣམ་པར་དག་པའི་ཡང་དག་པར་སྦྱར་བ་རིགས་ལྔ། ཕུང་པོ་ལྔ་དང་ངོ་བོ་དབྱེར་མེད་དུ་དེ་ནི་ག་ས་རྗེས་སུ་ཡོད་རེད་བ། རིགས་ལྔ། རིགས་ལྔ་སོ་སོ་དེ་ཚོ་སངས་རྒྱས་ན་སངས་རྒྱས་དཀོན་མཆོག་ཐུགས་རྒྱུད་ལ་ཞུགས་པའི་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་དེ་ཆོས་དཀོན་མཆོག་ལ་ཟེར་བཏགས་དགོས་མ་ད། རང་གི་རྩ་བའི་བླ་མ་གི་སྐུ་དེ་ག་ས་གོ་རེད། ཡི་དམ་གྱི་ནི་བླ་མ་ཀུན་འདུས། བླ་མ་ཐམས་ཅད་དུས་གཅིག་འདུས་པ་ཡིན་ན། དེ་ནས་དེ་ནས་ག་ས་གོ་རེད། དེ་ཡི་སྐུ་ཕུང་པོ་རྣམ་པ་ཕུང་པོ་ལྔ་ལ་སོགས་པ་ཡོད་པ་ཡིན་ན་བླ་མ་སྐུ་དེ་སངས་རྒྱས་ཀུན་འདུས། བླ་མ་ཐུགས་ལས་དེ་ནི་སྤངས་པའི།